འདིར་བཞུགས་པའི་ཨ་ནི་གཉུག་མར་གནས་པའི་ཨ་ནི་མཁན་སློབ་ལ་སོགས་པའི་ཨ་ནི་དགེ་འདུན་བཙུན་པ་བཙུན་མ་དང་། ཨ་ནི་གློ་བུར་ལྷགས་པའི་ཨ་ནི་མཁས་དབང་དང་ཟུར་ཉན་པ་རྣམ་པ་ཚང་མ་ལ་ཉིན་གུང་གི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་འབྲེལ། ཨ་ནི་ད་ལྟ་དྲི་བ་བཏང་དུས་སྐབས་སུ་ཁྱེད་རྣམ་པས་ཀྱིས་སུ་དྲི་བ་བཏང་འདོད་ཡོད་པ་ཡིན་ན་འདི་གཅིག་མཚན་ཅིག་གནང་རོགས་བྱེད་ཞུ་གི་ཡིན། ཕར་ཕྱོགས་ནས་ཕྱག་བརྐྱངས་ཚུར་ཕྱོགས་ནས་ཕྱག་བརྐྱངས་པ་ཡིན་ན་ཨ་ནི་ཕར་ཚུར་ཕར་ཚུར་བྱས་ནས་འདི་དུས་ཚོད་རྫོགས་འགྲོ་གི་འདྲ་ཞིག་འདུག་ཨ་ནི་སུ་འདྲ་ཅིག་གིས་དྲི་བ་གསུང་ཡས་ཡོད་པ་ཡིན་ན་དྲི་ཡས་ཡོད་པ་ཡིན་ན་ཨ་ནི་མཚན་བྲིས་ནས་ཤོག་གུ་ཅིག་ཡར། དྲི་བ་དེ་དྲི་ས་དེ་གཞུང་འདྲ་བོ་གནད་འགག་འདྲ་བོ་གཅིག་གི་སྒང་ལ། ད་གཞུང་དང་གཅིག་རེད་བ། གནད་འགག་འདྲ་བོ་གཅིག་གི་སྒང་ལ་ཡིན་ན་དེའི་དོགས་པ་ཆོད་མ་ཆོད་སྒོ་ནས་དྲི་བ་གཉིས་མུ་མཐུད་ནས་མ་གཏོགས། ཨ་ནི་ཡང་དྲི་བ་གསར་བ་གཅིག་དྲི་བ་གཅིག་དེ་འདྲ་ཡིན་ན་དྲི་བ་གཅིག་བྲིས་ནས་བཞག་བཞག་རོགས་བྱས། ཨ་ནི་དུས་ཚོད་འདང་པ་ཡིན་ན་སླར་ཡང་ཨ་ནི་ཕུལ་གྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་འདིར་རྩོམ་ཤོག་བགྲོ་གླེང་གནང་མཁན་ཨ་ནི་ཁོང་འཁྲུངས་ས་སི་ཀིམ་ནས་ཡིན་པ། ཨ་ནི་ད་ལྟ་འབོ་དཀར་རིན་པོ་ཆེ་བཤད་གྲྭ་ཨ་ནི་འཆི་མེད་གླིང་ལབ་འདུག་དེ་ནི་ཨ་ནི་སློབ་དཔོན་ཁོང་གི་མཚན་ལ་འཇམ་དབྱངས་སེང་གེ། ཁོང་གིས་རྩོམ་ཤོག་བགྲོ་བཤད་གནང་གི་རེད། སྐར་མ་15་ནས་20་གི་བར་ལ་ནི་ཚར་བ་བྱས་ན་སློབ་དཔོན་མཆོག་གིས་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སླར་ཡང་བགྲོ་གླེང་གི་དཀྱིལ་འཁོར་འདི་ཡི་ནང་ལ་ཕྱི་དྲོའི་ཆ་ལ་དེ་ནས་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་ངེས་པ་དོན་གྱི་མཁས་དབང་དགེ་བའི་བཤེས་གཉེན། དེ་ག་ནང་བཞིན་དགེ་བཤེས་མ། དེ་ནས་མཁན་པོ་དང་མཁན་མོ། ཨ་ནི་སློབ་དཔོན་དང་བཀའ་བཅུ་པ། དེ་བཞིན་དུ་བསྟན་ལ་ལྷག་བསམ་དབྱར་མཚོ་ལྟར་རྒྱས་པའི་ཨ་ནི་སློབ་གཉེར་བ་བཙུན་པ་བཙུན་མ་ཡོངས་ལ་དེ་ནས་ཕྱི་དྲོ་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་རེས་ང་རང་གི་རྩོམ་ཤོག་རྣལ་འབྱོར་མངོན་སུམ་དང་དེ་སྒྲུབ་པའི་གི་རིགས་པ་དེ་ཡི་སྐོར་ལ་དེ་ནས་ང་རང་ཚོ་ད་མཉམ་མེད་འགྲོ་མགོན་བཀའ་བརྒྱུད་པའི་ཕྱོགས་ནས་ཨ་ནི་བཞེད་ཕྱོགས་དམིགས་བསལ་གྱི་མ་མཐུན་པ་ཨ་ནི་ཐུན་མོང་མ་ཡིན་པ་དེ་ཚོ་གང་ག་རེ་དང་ག་རེ་ཡོད་རེད་ཟེར་མཁན་དེ་ཚོ་ཨ་ནི་ཁ་ཤས་ཅིག་མར་གསལ་བཤད་ཞུ་ཡས་བྱས། ཡིན་ན་ཡང་དེ་ནས་ང་ཡིས་འདི་ནས་མར་གང་བཤད་པ་དེ་གིས་མཉམ་མེད་འགྲོ་མགོན་བཀའ་བརྒྱུད་པའི་དམ་པ་གོང་མ་རྣམས་ཀྱི་བཞེད་པ་དེ་དེ་དང་དེ་རེད་ཟེར་མཁན་དེ་མཚོན་ཐུབ་ཀྱི་མ་རེད། ངས་དེ་ནས་མར་བཤད་པ་དེ་ལ་ཨ་ནི་ནོར་བའི་ཆ་ཡང་ཡོད་སྲིད་ཀྱི་རེད། འགྲིག་པ་གང་ཡིན་པ་དེ་དམ་པ་གོང་མ་རྣམས་ཀྱི་དེ་ནས་གོ་བཞེད་ཕྱོགས་དེ་བྱས། ནོར་བ་གང་ཡིན་པ་དེ་ང་རང་གི་དེ་ནས་གོ་གཞུང་གི་དགོངས་པ་གང་ཡིན་པ་དེ་དེ་ནས་གོ་ལོན་མ་ཐུབ་པ་དེ་འདྲས་ཡིན་པ་ཡིན་ཙང་དེ་ནས་མཐའ་གཅིག་ཏུ་ཨོ་བཀའ་བརྒྱུད་པ་གི་དེ་འདྲས་རེད་ཟེར་མཁན་རང་ཅིག་མ་ཡིན་པ་བྱས། དེ་ནས་བཀའ་བརྒྱུད་པའི་གི་གཞུང་ལ་ཨ་ནི་ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་རིང་ལ་ཨ་ནི་ཐོས་བསམ་སློབ་གཉེར་བྱས་པ་ལས་དེ་ནས་རྨོངས་པ་བདག་ལྟ་བུའི་གི་དེ་ནས་བློ་རྨོངས་པ་ལ་རྨོངས་འཆར་གང་ཡོད་པ་དེ་ཨ་ནི་གང་འཆར་བ་དེ་དེ་ནས་མར་ཞུ་ཡས་ཡིན། སྤྱི་བཏང་གི་ཨ་ནི་རྨོངས་འཆར་ཙམ་ཡིན་པ་ཡིན་ཙང་འདི་ཚོ་གཞུང་བལྟས་པའི་གི་གོ་བ་རེད། གོ་བ་ཡིན་པ་ཡིན་ཙང་གོ་བ་ལ་སྤྱི་བཏང་གི་ལྟ་སོ་དེ་སོ་ཟེར་དམིགས་བསལ་གྱི་ཞེ་དྲག་ཅིག་གལ་ཡོད་མ་རེད། ང་རང་ཚོ་གསུང་སྲོལ་ལ། གོ་བ་ལྷན་པ་དང་འདྲ་སྟེ་གོག་སྟེ་འགྲོ། ཉམས་འཇའ་ཚོན་དང་འདྲ་སྟེ་ཡལ་ཏེ་འགྲོ། རྟོགས་པ་ནམ་མཁའ་དང་འདྲ་སྟེ་འགྱུར་བ་མེད་གསུང་གི་ཡོད་པ་ཡིན་ཙང་། ཨ་ནི་ལྷན་པ་དང་འདྲ་བའི་གི་དེ་ནི་ད་གོ་བ་གང་ཡོད་པ་དེ་དེ་ནི་མར་ཁ་ཤས་ཅིག་དེ་ནི་མར་གསལ་བཤད་ཞུ་གི་ཡིན། དེ་ནས་རྩ་བའི་གི་ས་བཅད་རྣལ་འབྱོར་མངོན་སུམ་བཤད་པ་དེ་རྩ་བའི་ས་བཅད་བཞི་ཡི་ཐོག་ནས་མར་ཞུས་ཡོད། དེ་ནས་རྣལ་འབྱོར་མངོན་སུམ་གྱི་ངོ་བོ། དེ་སྒྲུབ་བྱེད་ཀྱི་རིགས་པ། དེ་ལྟ་བུའི་གི་རྣལ་འབྱོར་མངོན་སུམ་དེ་གང་ཟག་གང་ལ་ལྡན་པ། དེ་ནས་རྣལ་འབྱོར་མངོན་སུམ་དེ་དབང་ཡིད་ཀྱི་ཤེས་པ་གང་དུ་འདུ་བ་བྱས་བྱས། དབང་ཤེས་དང་ཡིད་ཤེས་གཉིས་ནི་ག་རེ་ཟེར་མཁན། འོ་དེའི་སྐོར་གྱི་དེ་ནས་རྩ་བའི་ས་བཅད་བཞི་བྱས། དེའི་ནང་ལོགས་ནས་དེ་ནས་དང་པོ་རྣལ་འབྱོར་མངོན་སུམ་གྱི་ངོ་བོ་དེ་གི་ཐོག་ལ་དེ་ནས་དམིགས་བསལ་གསལ་བཤད་ཞུ་དགོས་མཁན་མི་འདུག་དྲན་གྱི། ང་ཚོ་ཕལ་ཆེ་བ་དེ་ནས་གོ་བསྒོམས་པ་རབ་ཀྱི་མཐའ་ལས་བྱུང་རྟོག་བྲལ་མ་འཁྲུལ་རིག་པ་ཟེར་དང་། ཨ་ནི་བདེན་བཞི་མི་རྟག་སོགས་16་བསྒོམས་པ་ལ་བརྟེན་བདག་མེད་མངོན་སུམ་དུ་རྟོག་བྲལ་མ་འཁྲུལ་རིག་པ་ཅིག་ལ་རྣལ་འབྱོར་མངོན་སུམ་དུ་བཞག་གི་ཡོད་པ་དེ་ཕལ་ཆེར་དེ་ནས་གོ་གཅིག་མཚུངས་ཡིན་ས་རེད་དྲན་གྱི། དེའི་རྗེས་ལ་རྣལ་འབྱོར་མངོན་སུམ་སྒྲུབ་པའི་གི་རིགས་པ་གཉིས་པ་དེ་མར་བཤད་པའི་སྐབས་ལ། དེ་ནས་ས་བཅད་འགྲོ་མ་སོང་ན། ཨ་ནི་རིགས་པ་དངོས་དང་རྟགས་ཆོས་དོན་གསུམ་ངོས་བཟུང་དེ་ལ་རྩོད་པ་སྤོང་བ་ཟེར། ད་འདི་ནང་ལ་ཨ་ནི་ས་བཅད་དང་འདི་གི་ནང་དོན་ཞུ་ཡས་དེ་ཚོ་དེ་ནས་གལ་ཆེ་བ་རིགས་ཚེ་འདི་ནས་མར་འཁྱེར་གྱི་ཡོད། ཨ་ནི་རྩ་བའི་གི་རྟགས་སྦྱོར་ད་ལྟ་རྣལ་འབྱོར་མངོན་སུམ་སྒྲུབ་པའི་གི་རིགས་པ་ཁོ་རང་ལ། དེ་ནས་རྟགས་ཆོས་དོན་གསུམ་ངོས་བཟུང་བའི་སྐབས་ན། དེ་ནས་རྩོད་གཞིའི་ཆོས་ཅན། རྣལ་འབྱོར་མངོན་སུམ་གྲུབ་པའི་རྩོད་གཞིའི་ཆོས་ཅན་ག་རེ་བཞག་ཟེར་མཁན་དེ། ད་རྣལ་འབྱོར་མངོན་སུམ་བདག་མེད་རྟོགས་པའི་གི་བསམ་བྱུང་གི་རིག་པ་ཆོས་ཅན་ཟེར་མཁན་དང་། དེ་ནས་བདག་མེད་རྟོགས་ནས་བསྒོམས་པའི་བསམ་བྱུང་གི་རིག་པ་ཆོས་ཅན་ཟེར་མཁན་དེ་འདྲའི་གི་ད་བཀོད་ཚུལ་ཡོད་པ་ཡིན་པ་ཡིན་ཙང་། ཨ་ནི་ད་ལྟ་རྩོམ་ཤོག་བྲིས་མཁན་ང་རང་ངོས་ནས་བདག་མེད་རྟོགས་ནས་བསྒོམས་པ་ཟེར་མཁན་དང་། ཨ་ནི་བདག་མེད་རྟོགས་པའི་བསམ་བྱུང་གི་རིག་པ་ཆོས་ཅན་ཟེར་མཁན་དེ། ཨ་ནི་ཆོས་ཅན། ཁས་མི་ལེན་པ་དང་ཐར་པ་ཐོབ་རྒྱུ་མེད་པར་དེ་ནས་སྨྲ་བའི་གི་ཨ་ནི་རྟོག་གེ་འདི་ཚོ་ལ་མར་བཀོད་པའི་གི་དབང་དུ་བཏང་ན། དེ་རྩོད་གཞིའི་ཆོས་ཅན་གྲུབ་ཐུབ་ཀྱི་མི་འདུག་ཆོས་རྣམས་བདག་མེད་ཡིན་པ་དང་བདག་མེད་རྟོགས་པའི་གི་གྲུབ་ཐུབ་ཀྱི་མེད་པ་ཡིན་པ་ཡིན་ཙང་། བདག་མེད་གཏན་ལ་ཕབ་ནས་བསྒོམས་པའི་བློ་ཆོས་ཅན་ཟེར་གི་དེ་འདྲའི་ཅིག་ནི་རྩོད་གཞིའི་ཆོས་ཅན་བཀོད་དགོས་ས་རེད། ད་རྣལ་འབྱོར་མངོན་སུམ་གྱི་བསྒོམ་བྱ་བདག་མེད་སྒོམ་གྱི་ཡོད་པ་དང་། ཨ་ནི་བདག་མེད་བསྒོམས་པའི་གི་སྟོབས་ཀྱིས་བདག་མེད་ལ་གསལ་སྣང་རབ་ཀྱི་མཐར་ཕྱིན་པ་དེ་འདྲ་ཅིག་བྱུང་བ་ཡིན་ན། ད་རྣལ་འབྱོར་མངོན་སུམ་ལ་བདག་མེད་སྣང་གི་རེད་སྣང་གི་མ་རེད། རྣལ་འབྱོར་མངོན་སུམ་ལ་བདག་མེད་སྣང་གི་ཡོད་པ་ཡིན་པ་ཡིན་ན་བདག་མེད་རང་མཚན་ཆགས་འགྲོ་གི་འདུག་ཨ་ནི་ད་གིན་གསལ་སྣང་རབ་ཀྱི་མཐར་ཕྱིན་པ་བྱུང་གི་རེད་ཅེས་བྱས་ལབ་པ་རེད་བ་ཟེར་ན། རྣལ་འབྱོར་མངོན་སུམ་ལ་བདག་མེད་རང་བདག་མེད་གསལ་བ་སྣང་གི་རེད་སྣང་གི་མ་རེད་ཟེར་ན། གཞུང་གི་བཞེད་མཚམས་དེ་ལ། ང་རང་ཚོ་མཉམ་མེད་འགྲོ་མགོན་བཀའ་བརྒྱུད་པའི་གཞུང་གི་བཞེད་མཚམས་དེ་ལ། བདག་མེད་ཟེར་མཁན་དེ་ལ། སྤྱི་ལྡོག་ནས་ང་ཚོ་བདག་མེད་བཤད་བསྡད་དེ་བདག་མེད་སྤྱི་མཚན་རེད་རྟག་པ་རེད་དེ་སྣང་གི་མ་རེད་གསུངས། མདང་དགོང་ཞུས་པ་ནང་བཞིན་གྱི། དེ་ནས་མངོན་སུམ་ཡིན་ན་ཁྱོད་ལ་དེ་ནས་སྒྲོ་བཏགས་ཀྱི་ཆོས་མ་སྣང་བས་ཁྱབ། མངོན་སུམ་ཡིན་པ་ཡིན་ན་ཁོ་ལ་སྒྲོ་བཏགས་ཀྱི་ཆོས་འཁྲུལ་བའི་གི་ཡུལ་དེ་མ་འཁྲུལ་བའི་གི་ཤེས་པ་ལ་སྣང་ཤེས་ཀྱི་མ་རེད། མ་འཁྲུལ་བའི་གི་བློ་ལ་མ་འཁྲུལ་བའི་གི་ཡུལ་དེ་སྣང་དགོས་པ་རེད། ཁྱོད་འཁྲུལ་པའི་ཡུལ་ཡིན་ན། ཨ་ནི་ཁྱོད་མ་འཁྲུལ་བའི་ཤེས་པ་ལ་སྣང་ཤེས་ཀྱི་མ་རེད། བྱས་ཙང་། སངས་རྒྱས་ལ་ཡིན་པ་ཡིན་ན་ཀུན་རྫོབ་ཀྱི་སྣང་བ་མེད། ཁོ་བཤད་དགོས་ཡ་དེ་ཐུག་ས་གཏད་མཚམས་དེ་རེད། སངས་རྒྱས་ལ་ཀུན་རྫོབ་ཀྱི་སྣང་བ་གང་ཅིག་ག་རེ་བྱས་ནས་མེད་ལབ་དུས། ཀུན་རྫོབ་ཀྱི་སྣང་བ་ཟེར་མཁན་དེ་མ་རིག་བག་ཆགས་ཀྱི་བསླད་པ་ཞུགས་ཀྱི་དབང་གིས་ཨ་ནི་འཁྲུལ་པའི་ཡུལ་གྱི་སྣང་བ་དེ་རེད། སངས་རྒྱས་ལ་མ་རིག་བག་ཆགས་ཀྱི་བསླད་པ་ཡོད་མ་རེད་ལ། ཨ་ནི་འཁྲུལ་པ་ཟེར་མཁན་དེ་མེད་པ་ཡིན་པ་ཡིན་ཙང་འཁྲུལ་པའི་ཡུལ་གྱི་སྣང་བ་ཟེར་མཁན་དེ་ཡོང་གི་མ་རེད། དེ་ག་རང་ནང་བཞིན་གྱི་རྣལ་འབྱོར་མངོན་སུམ་དེ་ལ་ཡང་བདག་མེད་ང་ཚོ་སྤྱི་མཚན་རེད་བཤད་བསྡད་ཀྱི་བདག་མེད་རང་ལྡོག་ནས་བཤད་བསྡད་ཀྱི་བདག་མེད་དེ་མི་སྣང་། འོན་ཀྱང་། དེ་ནས། བདག་གིས་སྟོང་པའི་ཁྱད་པར་དུ་བྱས་པའི་འདུས་བྱས་ཀྱི་ཕུང་པོ་སྣང་ཟེར་མཁན་ད་ལྟ། བྱེ་མདོ་གི་གྲུབ་མཐའ། བྱེ་མདོ་གཉིས་ཀྱི་གྲུབ་མཐའ་ལ་འདི་གསུང་གི་རེད། དེ་ནས། རྩ་བའི་གི་ཆ་ནས་རྣལ་འབྱོར་མངོན་སུམ་ལ་བདག་མེད་སྣང་དང་མ་སྣང་ཟེར་བ་ཡིན་པ་ཡིན་ན། ལན་སྐྱོན་སྟངས་ལ་དེ་འདྲ་ཞིག་སྐྱོན་གྱི་རེད། བདག་མེད་རང་མཚན་གསལ་བ་སྣང་། བདག་མེད་མ་སྣང་ཟེར། བདག་མེད་སྤྱི་མཚན་མ་སྣང་། བདག་མེད་རང་མཚན་གསལ་བ་སྣང་འདུག་ཟེར་ནས་གོ། དགོངས་པ་དེ་འདྲ་བྱས་ནས་བཞེས་འགྲོ་གི་རེད་ཟེར། དེ་བྱས། དེ་ནས་འདིའི་འོག་མ་འདི་ལ་ངས་ད་ལྟ་ཁྱད་པར་གཞུང་འདིའི་དགོངས་དོན་མཐར་ཐུག་གཞན་སྟོང་དབུ་མ་ཆེན་པོའི་ལུགས་ལྟར་ནའང་དེ་ཅིག་མར་བྲིས་ཡོད། འདི་མར་བཀོད་དགོས་དེ་ག་རེ་ཆགས་ཡོད་རེད་ལབ་དུས། ང་རང་ཚོ་མཉམ་མེད་འགྲོ་མགོན་དྭགས་པོ་བཀའ་བརྒྱུད་པའི་ཚད་མ་རིག་པའི་གི་གཞུང་གི་དགོངས་པ་ཅིག་མར་བཀྲལ་ཡོང་དུས། དགོངས་དོན་མཐར་ཐུག་དབུ་མར་གནས་པ་རེད་ཅེས་པ་ཕར་གསུངས་ཚར་དུས། ད་ཚད་མའི་གི་གཞུང་གི་དགོངས་པ་དེ་མར་བཀྲལ་དུས། ཕར་ཕྱིན་དང་དབུ་མའི་གི་དོན་དག་དེ་མ་འདྲེས་རང་འདྲེས་མ་གཏོགས་ཐབས་མེད་པར་གཞན། མདོ་སྡེ་པའི་གི་ལུགས་རྐྱང་པ་ལ་རེད་ཅེས་བྱས་མར་བཞག་ཐབས་ཁོ་རང་ཡོད་མ་རེད། ལྷག་པར་དུ་འདིའི་སྐོར་དེ་ནི་གོ་ག་བ་ནས་ཐོན་གྱི་རེད་ལབ་བསམ་པ་ལ། ད་ལྟ་དཔྱད་པ་གསུམ་གྱི་སྐབས་དང་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་ནས་ཕར་འཕྲོས་ནས། དེ་ནས། ལྟ་བ་མཐར་ཐུག་དེ་ག་བ་ལ་བབས་པ་རེད་ལབ་བསམ་པ་ལ། ལྟ་བ་མཐར་ཐུག་གཞན་སྟོང་དབུ་མ་ཆེན་པོའི་ལུགས་ལ་བབས་པ་རེད་ཟེར། དེ་ངས་གསལ་བཤད་ཅིག་བཟོ་གིན། གཞན་སྟོང་དབུ་མ་ཆེན་པོའི་ལུགས་ལ་བབས་པ་རེད་ཟེར་མཁན་དེ། དེ་ནས་མདང་དགོང་ང་ཚོ་བགྲོ་གླེང་གི་དཀྱིལ་འཁོར་དེའི་ནང་ལོགས་ལ། ཨ་ནི། སྐད་ཆ་ག་རེ་བྱུང་ཡོད་རེད་ཟེར་བསམ་པ། ཚད་མའི་གི་དགོངས་དོན་མཐར་ཐུག་དེ་བཀའ་བརྒྱུད་པའི་ལུགས་ལ། དབུ་མ་རང་རྒྱུད་པའི་ལུགས་སུ་གནས་ཀྱི་རེད་ཟེར་བྱས་སྐད་ཆ་ཅིག་ཐོན་ཡོད་རེད། དེ་ལ་དགོངས་དགོས་ག་རེ་ཡོད་རེད་ཟེར་དུས་བསམ་པ། ད་ལྟ་ཨ་ནི་ཀུན་མཁྱེན་པདྨ་དཀར་པོའི་གི་ཨ་ནི་གཞུང་ནང་ལོགས་ལ་ཚད་མའི་གི་དགོངས་དོན་མཐར་ཐུག་བདག་ཉིད་ཆེན་པོ་ཕྱོགས་གླང་ཡབ་སྲས་ཀྱི་དགོངས་དོན་མཐར་ཐུག་དེ་ནི་དབུ་མ་རང་རྒྱུད་པའི་ཕྱོགས་ལ་གནས་ཀྱི་རེད་ཅེས་གསུངས་ཡོད། ཡིན་ན་ཡང་ང་ཚོ་ད་ལྟ་མཉམ་མེད་འགྲོ་མགོན་ཀམ་ཚང་བཀའ་བརྒྱུད་པའི་གི་དབང་དུ་བྱས་པ་ཡིན་པ་ཡིན་ན། དགོངས་དོན་མཐར་ཐུག་ག་རེ་ལབ་བསམ་པ་ལ་གཞན་སྟོང་དབུ་མ་ཆེན་པོ་ཟེར་གྱི་དབུ་མ་ཆེན་པོའི་ལུགས་ལ་གནས་པ་རེད་གསུངས་པ་རེད། དེ་ཡིན་པ་དེ་ད་ལྟ་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཁོང་རང་གིས་དེ་ནས་ཚད་མ་རིགས་གཞུང་རྒྱ་མཚོ། དེ་ག་རང་ནང་བཞིན་གྱི་དེ་ནས་ཁོང་གི་དངོས་སློབ། ཨ་ནི་རྗེ་བརྒྱད་པའི་ཡོངས་འཛིན། དེ་ནས་ད་ལྟ་ཁོང་གི་མཚན་ལ། ད་ཁོང་གི་ཡོངས་འཛིན་ངས་ད་མཚན་གསལ་པོ་ཞིག་དྲན་གྱི་མེད། ད་ཁོང་གི་དྲིས་ལན་གཅིག་ཡོད་རེད། དེ་བྱས་དེ་ག་ནང་བཞིན་གྱི་ཨ་ནི་རྗེ་སྒེག་པ། ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་ཁོང་གི་རྗེ་སྒེག་པའི་ཀུན་མཁྱེན་སྒེག་པ་མི་བསྐྱོད་རྡོ་རྗེ་གི་དེ་ནས་ཁོ་དངོས་སློབ་ད་ལྟ་དཔའ་བོ་གཙུག་ལག་ཕྲེང་བ། དེ་ག་རང་ནང་བཞིན་གྱི་ཞྭ་དམར་དྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་ཁོང་རྣམ་པའི་གི་གཞུང་ཆ་ཚང་ནང་ལ་ག་རེ་གསུངས་ཡོད་རེད་ལབ་སོང་ན། དགོངས་དོན་མཐར་ཐུག་གཞན་སྟོང་དབུ་མ་ཆེན་པོའི་ལུགས་སུ་གནས་པ་རེད་ཟེར་མཁན་དེ་དཔེ་གསལ་གསལ་ཐིང་ཐིང་གང་ལ་ཉི་མ་ཕོག་པ་ནང་བཞིན་གྱི་དེ་ནས་ཁོ་གསལ་པོ་གསལ་རྐྱང་ཞིག་འདུག་ཟིན་ཡོད་རེད། དེ་ཡོད་པ་ཡིན་པ་ཡིན་ཙང་དེ་ནས་ད་ལྟ་ངས་འདི་ནས་མ་བཤད་པ་དེ་ཡང་གཞུང་དུ་དགོངས་དོན་མཐར་ཐུག་གཞན་སྟོང་དབུ་མ་ཆེན་པོའི་ལུགས་ལ་གནས་པ་རེད་ཟེར་མཁན་དེ་ཡང་དེ་ཡིན། ད་གཞན་སྟོང་དབུ་མ་ཆེན་པོའི་ལུགས་བྱས་པ་ཡིན་པ་ཡིན་ན། ད་བདག་མེད་རང་མཚན་གསལ་བ་སྣང་གི་རེད་སྣང་གི་མ་རེད། སྟོང་ཉིད་མངོན་སུམ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་ཟེར་མཁན་དེ་འདྲ་མ་འཕྲོས་པ་རེད་བ། ད་སྒོམ་པར། སྒོམ་བྱེད་ཀྱི་ཡན་ལག་དང་མ་བྲལ་ན། མ་བྲལ་བ་སྒོམ་པ་མཐར་ཐུག་པ་ན། ཨ་ནི་སྒོམ་བྱེད་ཀྱི་དོན་དེ་གསལ་བ་སྣང་གི་རེད་ཟེར་འོང་དུས་ཙམ་པ་ལ་དེ་ག་རེད་ཟེར་ན་ཙམ་པ་ལ། ད་སྟོང་ཉིད་ཟེར་མཁན་དེ་མེད་དགག་ཅིག་ལ་རྩ་བ་ཁྱོན་ནས་བཞག་གི་མ་རེད། ཆོས་ཉིད་སྟོང་པ་ཉིད་གནས་ལུགས་ཟེར་མཁན་དེ་ག་རེད་ལབ་དུས་ཙམ་པ་ལ། དགག་བྱ་སྟོང་པའི་ཁྱད་པར་དུ་བྱས་པའི་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་གསུངས། ད་སྔགས་ཀྱི་ཐ་སྙད་འདི་ཚོ་ལ་དེ་ནས་ཁོ་ད་ཐ་མལ་གྱི་ཤེས་པ་ཟེར་མཁན་དང་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་གྱི་ད་ཐ་སྙད་ཡར་ཕྱེ་བ་ཡིན་པ་ན། མདོ་ཕྱོགས་ཁོ་རང་ནང་ལ་ད་ལྟ་ཐ་སྙད་བྱེད་དུས་ཙམ་པ་ལ་གཟུང་འཛིན་གཉིས་སུ་མེད་པའི་གི་ཡེ་ཤེས། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། བདེ་གཤེགས་སྙིང་པོ། རིགས་ཁམས་བདེ་གཤེགས་སྙིང་པོའོ་ཟེར་མཁན་འདིར། དེ་ཡིན་པ་ཡིན་ཙང་། འཕགས་པའི་མཉམ་གཞག་ཡེ་ཤེས། སློབ་པ་འཕགས་པའི་གི་མཉམ་གཞག་ཡེ་ཤེས་རྣལ་འབྱོར་མངོན་སུམ་དེ་གིས་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས། སྟོང་ཉིད་སྣང་ཟེར་ན་ག་འདྲ་རེད་ཟེར་འོང་དུས་ཙམ་པ་ལ། ཨ་ནི་གཞི་ལ་ཞུགས་པའི་གི་བདེ་གཤེགས་སྙིང་པོ་དེ། ད་ངས་མ་སྦྱང་བྱ་སྦྱོང་བྱེད་ལ་མ་སྦྱར་བ་ཡིན་ན། གཞི་ལ་ཞུགས་པའི་གི་བདེ་གཤེགས་སྙིང་པོ། ཨ་ནི་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ། ལམ་ཕྱག་རྒྱ་ཆེན་པོའི་རྣལ་འབྱོར་གྱི་ངོ་བོ་ལ་ཡར་འཕོ། གཞི་ལ་ཞུགས་པའི་ཡེ་ཤེས་ད་ག་རང་། ལམ་ཕྱག་རྒྱ་ཆེན་པོའི་དེ་ནས་རྣལ་འབྱོར་མངོན་སུམ་གྱི་ངོ་བོ་ལ་ཡར་འཕོ། ལམ་ཕྱག་རྒྱ་ཆེན་པོའི་རྣལ་འབྱོར་མངོན་སུམ་གྱི་ངོ་བོ་ལ་འཕོ་བ་དེ་སྒོམ་སྟོབས་ཀྱིས། འདི་གི་དྲི་མ་སེལ་སྟོབས་ཀྱིས། དེ་འདྲའི་གི་ལམ་ཕྱག་རྒྱ་ཆེན་པོ་དེ་ཉིད། དེ་ནས་ངོ་བོ་ཉིད་ཀྱི་སྐུ། ངོ་བོ་ཉིད་ཀྱི་ཆོས་སྐུ། ད་རྣམ་མཁྱེན་ཡེ་ཤེས་གོ་བདེ་བོ་བྱས་ནས་ཞུ་བ་ཡིན་པ་ན་རྣམ་མཁྱེན་ཡེ་ཤེས་ངོ་བོ་ལ་དེ་ནས་ཡར་འཕོ་གི་རེད་ཟེར་བྱས་ད་ཁོ་གསུང་སྟངས་དེ་དེར། དེ་ཡིན་པ་ཡིན་ཙང་། ཐེག་ཆེན་འཕགས་པའི་རྣལ་འབྱོར་མངོན་སུམ་གྱིས་སྟོང་ཉིད་མངོན་སུམ་དུ་རྟོགས་ཟེར་མཁན་དེ་ག་རེ་ཆགས་ཡོད་རེད་ལབ་བསམ་པ་ལ། གཞི་ལ་ཞུགས་པའི་གི་བདེ་ཆེན་རྟོགས་བྱ་རྟོགས་བྱེད་གང་ཡང་ཡོད་མ་རེད། དཔེར་ན་ནམ་མཁའ་ལ་མཛུབ་མོ་བཙུགས་པ་ཡིན་པ་ནམ་མཁའ་འདི་རེད་ཟེར་བ་ཡིན་ན་བཙུགས་ས་གང་ཡང་ཡོད་མ་རེད་ཟེར་མཁན་ཅིག་ཡོད་རེད་བ། ད་ག་ནང་བཞིན་གྱི་གང་ཡང་མ་རྟོགས་པ་ད་ག་རང་ལ་རྟོགས་ཞེས་པའི་གི་བརྡ་སྦྱར་བ་རེད། མདོར་ན། ཡུལ་སྤྲོས་པ་ཀུན་ཉེ་བར་ཞི་བ་ལ། ཤེས་པ་ཡིན་པ་ཡིན་ན་དེ་དང་མཐུན་པ། དེ་ནི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་གི་ངོ་བོར་གནས་པ་ཤེས་པ་སོ་མ་མ་བཅོས་པའི་གི་ཤེས་པ། ཐ་མལ་གྱི་ཤེས་པ་ཟེར་མཁན་དེ་མངོན་དུ་གྱུར་འོང་དུས་ཙམ་པ་ལ། དེ་ནི་སྟོང་ཉིད་རྟོགས་བྱས་པའི་གི་བརྡ་རྗེས་ཐོབ་ཀྱི་གནས་སྐབས་ལ་བྱས་པ་རེད་གསུངས། བྱས་ཙང་། སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་རེད། ཨ་ནི་བདག་མེད་མངོན་སུམ་དུ་རྟོགས་ཀྱི་ཡོད་རེད། སྣང་དང་མ་སྣང་ཟེར་བ་ཡིན་པ་ན། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ན་སྣང་བྱ་སྣང་བྱེད་ཀྱི་ཡུལ་ལས་འདས་པ་རེད། ཡིན་ནའི་ཐ་སྙད་ཀྱི་དབང་དུ་བྱས་པ་ཡིན་ན་ག་རེ་ལབ་བསམ་པ་ལ། སྣང་ཡས་ཁོ་རང་རེད། སྣང་བྱ་ཁོ་རང་རེད། རྟོགས་ཡས་ཁོ་རང་རེད། རྟོགས་བྱ་ཁོ་རང་རེད། དེའི་ཕྱིར་ནི། ང་ཚོ། སྲས་སྒྲ་གཅན་འཛིན་གྱི་ཡུམ་ལ་བསྟོད་པ་ལས། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་གསུངས། སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་རེད། ཁོ་སུས་རྟོགས་ཀྱི་རེད་ལབ་བསམ་པ་ལ། རྟོགས་མཁན་གྱི་ཤེས་པ་ཡང་ཁོ་རང་རྟོགས་བྱ་གང་ཡིན་པ་ཡིན་ན་ཁོ་རང་རེད་ཟེར་གྱི་དེ། དེ་ཆགས་པ་རེད། བྱས་ཙང་ད་ལྟ་གཞན་སྟོང་དབུ་མ་ཆེན་པོའི་གི་ལུགས་བྱས་པ་ཡིན་པ་ཡིན་ན། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སྟོང་ཉིད་རྟོགས་ཟེར་མཁན་དེ་དེ་འདྲ་ཅིག་ལ་ཟེར་གྱི་རེད་ཟེར་མཁན། ད་དེའི་རྗེས་ལ་དེ་ནས་ཁོ་རྟགས་སུ་གཟུང་བྱ། བསྒྲུབ་བྱའི་ཆོས་ཚར་ནས་དེ་ནས་ཁོ་རྟགས་དེ་ལ་ག་རེ་ཡོད་ལབ་བསམ་པ་ལ། རྟེན་བརྟེན་ཞིང་གོམས་ཟིན་འབད་རྩོལ་བསྐྱར་མ་ལ་མ་ལྟོས་པའི་སེམས་ཀྱི་ཡོན་ཏན་ཡིན་པའི་ཕྱིར་ཟེར་ས་དེ་ལ་ངས་ཏོག་ཙམ་འཕྲོས་དོན་ཅིག་ཞུ་གི་ཡིན། རྟེན་བརྟེན་པ་རེད་ཟེར་མཁན་དེ་ལ་དེ་ནས་ཁོ་གྲུབ་མཐའ་གཉིས་བྱས། ངས་དུས་ཚོད་ཞེ་དྲག་ཡོད་ས་མེད། ངས་རོབ་རོབ་བྱས་ནས་ཞུ་གི་ཡིན། གྲུབ་མཐའ་འོག་མའི་གི་ལུགས་ལ་རྟེན་བརྟེན་པ་རེད་ཟེར་མཁན་དེ་དཔེར་ན་བྱམས་སོགས་དང་། དེ་ནས་ད་ལྟ་འདོད་ཆགས་ལ་སོགས་པ་དེ་ཡང་རྟེན་བརྟེན་པ་རེད་ཟེར་ན་སྤྱིར་བཏང་གི་གཞུང་ནང་ལ་གསལ་ཁ་ཡོད་མ་རེད། ང་རང་ཚོ་ད་ཚད་མའི་གི་གཞུང་ནང་ལོགས་ལ་འདོད་ཆགས་ལ་སོགས་པ་རྟེན་བརྟེན་པ་རེད་མ་རེད་ཟེར་མཁན་དེ་གསལ་ཁ་ཞེ་དྲག་མེད། ཡིན་ན་ཡང་ད་ང་ད་ལྟ་རྩོམ་ཤོག་པའི་གི་ངོས་ནས་ག་རེ་ལབ་ཀྱི་ཡིན་ལབ་ཟེར་ན་འདོད་ཆགས་ལ་སོགས་པ་དེ་ཚོ་རྟེན་བརྟེན་པ་ཡིན་ཞུ་གི་ཡིན། དེ་གྲུབ་མཐའ་འོག་མའི་གི་ལུགས་དབང་དུ་བྱས་ན་དེ་ཡིན། གྲུབ་མཐའ་གོང་མ་ད་ལྟ་ཚད་མའི་གི་དགོངས་དོན་མཐར་ཐུག་གཞན་སྟོང་དབུ་མ་ཆེན་པོའི་གི་ལུགས་ལ་ཡང་སྦྱར་བ་ཡིན་པ་ཡིན་ན། འདོད་ཆགས་ལ་སོགས་པ་མདོར་ན་འཁོར་བའི་གིས་བསྡུས་པའི་གི་ཆོས། འཁོར་བ་འཁོར་བྱེད་ཀྱི་ཆོས་དེ་རྟེན་བརྟེན་པ་རེད་པས་ཟེར་ན་རྟེན་བརྟེན་པ་རྩ་བ་ཁྱོན་ནས་མ་རེད་གསུངས། ད་མདོར་ན། སེམས་ཙམ་པ་རྣམས་ཀྱིས་ཀུན་གཞི་རྣམ་ཤེས་ཟེར་ནས་གསུང་སྟངས་བྱས་པ། ད་དེ་ལ་དགོངས་པ་ཅིག་བཞེས་དང་དེ་ནས་ཁོ་དགོངས་འདི་གི་རེད། དཔེར་ན་ཀུན་གཞི་དེ་ལ་དེ་ནས་ག་རེ་ཕྱེ་འགྲོ་གི་རེད་ལབ་སོང་ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡེ་ཤེས་ཟེར་ནས་གཉིས་ཕྱེ་འགྲོ། ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡེ་ཤེས་ཟེར་ནས་གཉིས་ཕྱེ་ནས། འཁོར་བས་བསྡུས་པའི་གི་ཆོས་ཐམས་ཅད་ཀྱི་རྟེན་ག་རེ་རེད་ལབ་བསམ་པ་ལ་ཀུན་གཞི་རྣམ་པར་ཤེས་པ་དེ་རེད། ཀུན་གཞི་རྣམ་པར་ཤེས་པ་དེ་ཡིན་པ་ཡིན་ཙང་། ཀུན་གཞི་རྣམ་པར་ཤེས་པ་དེ་ཉིད་དེ་ནས། མ་འོངས་པ་སངས་རྒྱས་པའི་གི་གནས་སྐབས་ན། མ་རིག་བག་ཆགས་ཐམས་ཅད་ཟད་འགྲོ་དུས་ཙམ་པ་ལ་ ཁོང་རིགས་སྔར་གང་ནས་ཀྱང་མ་འོངས། ཕྱིན་ཆད་ཕྱིས་གང་དུ་ཡང་མ་སོང་། ནམ་མཁའ་ལ་འཇའ་ཡལ་བ་ལྟ་བུ་ཀུན་གཞི་རྣམ་པར་ཤེས་པ་དེ་བརླག་འགྲོ་གི་ཡོད་ཡིན་ཙང་འཇའ་ཡལ་བ་ལྟ་བུ་ཡལ་འགྲོ་གི་ཡོད་ཡིན་པ་ཡིན་ཙང་ཁོ་གི་རྟེན་བྱས་པ་ལ་བརྟེན་ནས་བྱུང་བའི་གི་འཁོར་བའི་དུས་ཀྱི་ཆོས་ཐམས་ཅད་ཀུན་རྫོབ་ཀྱི་སྣང་བ་དང་བཅས་པ་ཆ་ཚང་ནུབ་ཡལ་འགྲོ་གི་རེད། བྱས་ཙང་རྟེན་བརྟེན་པ་མ་རེད་ཟེར། ཡིན་ན་ཡང་མྱང་འདས་ཀྱིས་བསྡུས་པའི་གི་དེ་ནི་ཁོ་ཆོས། འདི་ཚོ་གི་རྟེན་དེ་ག་རེ་ལ་བསམ་བློ་ཀུན་གཞི་ཡེ་ཤེས། ཀུན་གཞི་ཡེ་ཤེས་ཟེར་མཁན་དེ་གཞི་ལ་ཞུགས་པའི་གི་བདེ་གཤེགས་སྙིང་པོ་ཡིན་པ་ཡིན་ཙང་གཞི་ལ་ཞུགས་པའི་གི་བདེ་གཤེགས་སྙིང་པོ་ལམ་གྱི་ངོ་ལ་མངོན་དུ་གྱུར། ལམ་གྱི་ཡེ་ཤེས་དེ་ཉིད་འབྲས་བུའི་ངོ་ལ་ཡང་མངོན་དུ་གྱུར་དགོས་ཀྱི་ཡོད་པ་ཡིན་པ་ཡིན་ཙང་ཀུན་གཞི་ཡེ་ཤེས་ལ་བརྟེན་པའི་གི་དེ་ནི་ཆོས་དེ་ཚོ་དེ་གང་ཡིན་ལ་བསམ་བློ་རྟེན་བརྟེན་པ་ཡིན། ཀུན་གཞི་རྣམ་པར་ཤེས་པ་ལ་བརྟེན་པའི་གི་ཆོས་རྣམས་དེ་ནི་རྟེན་བརྟེན་པ་མ་རེད་ཅེས་ནི་གསུང་གི་རེད། དེའི་ཕྱིར། ད་གསུམ་པ་དེ་ལ་དེ་ནི་ཁོ་རྩོད་སྤོང་ཟེར་མཁན་བྱོས། རྩོད་སྤོང་ཟེར་མཁན་དེ་ལ་ད་གནད་འགག་གཅིག་ཡོད་དེ་ན་ད། ཡོངས་གྲགས་དང་མ་མཐུན་པ་ངས་དེ་ན་རྩོམ་ཤོག་དེ་ན་ག་རེ་ཡོད་ལ་བསམ་བློ་འདོད་ཆགས་ལ་སོགས་པ་ལ་ས་ལམ་ཡོད་མེད་ཟེར་མཁན་དེར། ད་ཡོངས་གྲགས་ལ་ངས་ང་རང་མཐོང་སྟངས་ལ་ཡིན་ན་ངས་གང་མཐོང་བ་དང་ཨ་ནི། ཐོས་པ་དེ་ཚོ་ལ་འདོད་ཆགས་ལ་ས་ལམ་ཡོད་པ་དེ་ཕལ་ཆེར་རྩ་བ་ཉིད་ནས་གསུང་གི་མ་རེད་དྲན་གྱི་ཡོད། འདོད་ཆགས་ཡིན་ན་ས་ལམ་མ་ཡིན་པས་ཁྱབ། འདོད་ཆགས་ཡིན་ན་ཧ་ལམ་ཕལ་ཆེར་རྟོག་པ་ཡིན་པས་ཁྱབ་པ་གསུང་འགྲོ་གི་རེད་དྲན་གྱི། ཡིན་ན་ཡང་། ད་ལྟ་གཞུང་འདི་ཚོ་ན་མར་བལྟས་པ་ཡིན་ན། ལྷག་པར་དུ་ང་རང་ཚོ་གི་གཞུང་འདི་ཚོ་ན་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་བྱམས་སོགས་ཚད་མེད་འདི་ཚོ་དེ་རྟོག་མེད་གསུངས་ཡོད་རེད། བྱམས་པ་ངོ་མ་དེ་ག་རེ་རེད་ལབ་ཙམ་པ་ལ་རྟོག་མེད། སྙིང་རྗེ་ངོ་མ་དེ་ག་རེ་རེད་ལབ་ཙམ་སྙིང་རྗེ་དངོས་དེ་རྟོག་མེད་མི་བཟོད་པའི་བརྩེ་བ་དེ་སྙིང་རྗེ་དངོས་ཡིན་གསུང་གི་ཡོད་པ་ཡིན་པ་ཡིན་ཙང་། ང་ཚོ་ནམ་རྒྱུན་དེ་ནས་སྡུག་བསྔལ་དང་བྲལ་བའི་གི་རྣམ་པ་ཅན་ལབ་ཙམ་པ་སྡུག་བསྔལ་བྲལ་བར་བྱའོ། སྡུག་བསྔལ་དེ་བྲལ་ན་ཅི་མ་རུང་སྙམ་པའི་གི་རྟོག་པ་ཞེས་བྱ་བ་དེ་སྙིང་རྗེ་དངོས་མ་རེད། དེ་སྙིང་རྗེ་གི་སྟོབས་ཀྱིས་བསྐྱེད་པའི་གི་འབྲས་བུ་རེད་མ་གཏོགས་དེ་སྙིང་རྗེ་དངོས་གསུང་གི་མ་རེད། དེ་ཡིན་པ་ཡིན་ཙང་། དེ་ནས་འདོད་ཆགས་དེ་ཚོ་ཡིན་པ་ཡིན་ན་ཡང་ད་ལྟ། དེ་ཕྱིར་ཡང་དག་ཡང་དག་མིན། གང་གང་ཤིན་ཏུ་གོམས་གྱུར་པ། གོམས་པ་ཡོངས་སུ་རྫོགས་པ་ན། དེ་བསལ་མི་ལྡོག་བློ་གྲོས་ཅན་ཞེས་ནས་གསུང་གི་ཡོད་པ་ཡིན་པ་ཡིན་ཙང་། དེ་ནས་འདོད་ཆགས་ལ་སོགས་པ་ལ་གསལ་སྣང་ཡོད་ཅེས་གསལ་སྣང་ཡོང་ས་རེད་ཅེས་བྱས། དེ་ང་རང་གིས་དེ་ནས་གོ། རྩོམ་ཤོག་བྲིས་མཁན་ངོས་ནས་དེ་ནས་གོ་བ་ཙམ་སྦྱར་བ་ཡིན་མ་གཏོགས་དེ་ནས་ང་རང་ཚོ་བཀའ་བརྒྱུད་པའི་གི་འདི་བཞེད་དགོས་རེད་དེ་འདྲ་བཞེད་ཀྱི་རེད་ཟེར་གི་འདི་ཟེར་ག་གེ་མེད། སྐར་མ་གཉིས་ལགས་སོ། ད་འདིའི་རྗེས་ལ་དེ་ནས་དེ་འདྲའི་གི་རྣལ་འབྱོར་མངོན་སུམ་དེ་གང་ཟག་གང་ལ་ལྡན་པ་ཟེར་མཁན་དེ། ད་གོ་བདེ་བོ་བྱས་ནས་ཞུ་བ་ན་རྣལ་འབྱོར་མངོན་སུམ་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་ཡོད་རེད་ཡོད་མ་རེད་ཟེར་དེར། རྣལ་འབྱོར་མངོན་སུམ་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་རྩ་བ་ཉིད་ནས་བཞེད་ཀྱི་མ་རེད། ད་ལྟ། རྗེ་བདག་ཉིད་ཆེན་པོས་ཀྱི་དེ་ནས་ཐལ་འགྱུར་བའི་གི་ལུགས་ལ་རྣལ་འབྱོར་མངོན་སུམ་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་དེ་བཞེད་ཀྱི་ཡོད་རེད་བ། རང་རྒྱུད་མན་ཆད་ཀྱི་དེ་ནས་ལྟ་བ་དེ་ཉམས་སུ་ལེན་པ་ལ་བརྟེན་ནས། ཨ་ནི། ཐར་པ་ཐོབ་རྒྱུ་ཕར་ཞོག་སྦྱོར་ལམ་མན་ཆད་ཀྱི་རྟོགས་པ་ཡང་རྒྱུད་ལ་སྐྱེ་ཡ་མེད། ཐལ་རང་གཉིས་ལ་ལྟ་བའི་ཁྱད་པར་ཕྱེ་འགྲོ་གི་རེད་བ། ང་ཚོ་ད་ལྟ་ལུགས་འདི་ལ་ག་རེ་ལབ་ཙང་ཐལ་རང་གཉིས་ལ་ལྟ་བའི་ཁྱད་པར་མེད། དབུ་མ་པ་ཡིན་ན་ཁྱོད་ལ་ལྟ་བའི་ཁྱད་པར་མེད་པས་ཁྱབ། སྤྱིར་བཏང་གི་དབུ་མ་ལ་དབྱེ་བ་འོང་དུས་ཙམ་པ་ལ་དབུ་མ་པ་དེ་ལ་དབུ་མ་རང་སྟོང་པ་དང་དབུ་མ་གཞན་སྟོང་པ་ཟེར་རེད། དབུ་མ་ལ་ཐལ་འགྱུར་དང་རང་རྒྱུད་ལམ་སང་མ་རེད། དབུ་མ་ལ་རྩ་བའི་གི་ཆ་ནས་ཡེ་ཤེས་རྩལ་འདོན་དུ་གསུངས་པའི་གི་དེ་ནས་ཨ་ནི་དབུ་མ་གཞན་སྟོང་པ་དང་ཨ་ནི་སྟོང་ཆ་གཙོ་བོ་གསུངས་པའི་གི་དབུ་མ་རང་སྟོང་པ་ཞེས་གཉིས། དབུ་མ་རང་སྟོང་པ་དེ་ལ་ཐལ་རང་གཉིས་ཟེར་མ་གསུངས་འགྲོ། དབུ་མ་ག་རེ་ཡིན་པ་ཡིན་ན་ཁྱོད་གཉིས་ཀྱི་ལྟ་བ་ལ་ཁྱད་པར་མེད་པས་ཁྱབ། ལྟ་བ་ལ་ཁྱད་པར་མེད་པ་ཡིན་པ་ཡིན་ཙང་། ད་གསུང་ཚུལ་རང་གི་ལྟ་བ་སྐྱོང་ཚུལ། དེ་ལ་དེ་ནས་ཁོ་ཐ་སྙད་ཀྱི་རྣམ་གཞག་དེ་ལ་ཁྱད་པར་ཤོར་གྱི་རེད། དེ་ཡིན་པ་ཡིན་ཙང་ཨ་ནི་ད་ལྟ་རང་རྒྱུད་པའི་ལུགས་ལ་ཡིན་པ་ཡིན་ན་ཡང་དེ་ནས་ག་རེ་ཟེར་རང་རྒྱུད་པའི་ལུགས་ཟེར་རང་རྒྱུད་པའི་གི་ལྟ་བ་ཉམས་ལེན་བྱེད་པ་ལ་བརྟེན་ནས་ཡང་ཐར་པ་ཐོབ་རྒྱུ་ཡོད་ལ་ཐལ་འགྱུར་བའི་གི་ལྟ་བ་ཉམས་སུ་ལེན་པ་ལ་བརྟེན་ནས་ཡང་ཐར་པ་ཐོབ་རྒྱུ་ཡོད་ཟེར་ནས་མར་གསུངས་འགྲོ་གི་རེད། ད་མདོར་ན་ག་རེ་ལབ་དུས་ཙམ་པ་ལ་ཨ་ནི། རང་རྒྱུད་པའི་གི་གཞུང་ནས་བཤད་ཀྱི་བདག་མེད་མངོན་སུམ་དུ་རྟོགས་བསྡད་མཁན། ཐལ་འགྱུར་བའི་གཞུང་ནས་བཤད་ཀྱི་བདག་མེད་མངོན་སུམ་དུ་མ་རྟོགས་རྣལ་འབྱོར་མངོན་སུམ་རྒྱུད་ལ་མ་སྐྱེས་ཟེར་གྱི་རོ། འོ་དེ་ཡོད་མ་རེད། ག་རེ་ཟེར། ཐལ་འགྱུར་བའི་གཞུང་ནས་བཤད་པའི་གི་དེ་ནས་བདག་མེད་དེ་མ་རྟོགས། རྣལ་འབྱོར་མངོན་སུམ་རྒྱུད་ལྡན་ཡིན་སོ་སོ་སྐྱེ་བོ་ཡིན་གསུང་ཡས་བྱེད་རོ། དེ་གི་རྣམ་གཞག་དེ་ཡོད་མ་རེད། རྣལ་འབྱོར་མངོན་སུམ་རྒྱུད་ལྡན་ཡིན་པ་ཡིན་ན་ཨ་ནི་འཕགས་པ་ཡིན་པས་ཁྱབ་ཀྱི་རེད། དེ་ཡིན། ཐ་མ་དེ་དེ་ནས་ཁོ་ཉུང་ཉུང་ཞིག་མར་ཞུས་བཞག་ན། དབང་ཡིད་ཀྱི་ཤེས་པ་གང་དུ་འདུ་བ། དེ་འདྲའི་གི་རྣལ་འབྱོར་མངོན་སུམ་དེ་དབང་ཤེས་དང་ཡིད་ཤེས་གཉིས་ཀྱི་ནང་ནས་ག་རེ་གསུངས་ཡིན་ན། ཨ་ནི་གཞུང་གི་གསུང་སྟངས་འདི་ལ་རྣལ་འབྱོར་མངོན་སུམ་དེ་དབང་ཤེས་དང་ཡིད་ཤེས་གང་ཡང་མ་རེད་གསུང་གི་རེད། ཤེས་པ་ཡིན་ན་དབང་ཤེས་ཡིད་ཤེས་གང་རུང་ཡིན་པས་མ་ཁྱབ། ངས་ད་ལྟ་ད་རུང་ངས་ཏོག་ཙམ་གུ་ཡངས་རུ་བཏང་ནས་གོ། གུ་ཡངས་པའི་དབང་དུ་བཏང་ན་ག་རེ་ལབ་ཙམ་པ་ལ་བྱེ་མདོ་ཐུན་མོང་དུ་འདོད་པའི་ལུགས་ལ། དེ་ནས་ཤེས་པ་ཡིན་ན་དབང་ཤེས་ཡིད་ཤེས་གང་རུང་ཡིན་པས་ཁྱབ། དེ་ཡང་ང་དཔྱད་གཞི་ཡིན། ཡིན་ན་ཡང་གྲུབ་མཐའ་གོང་མའི་ལུགས་ལ་ཡོང་ཙམ་པ་ལ་ཤེས་པ་ཡིན་ན་དབང་ཤེས་ཡིད་ཤེས་གང་རུང་ཡིན་པས་མ་ཁྱབ་ཤོག་ལབ་ཙམ་པ་ལ་བདེ་གཤེགས་སྙིང་པོ་དེ་ཆོས་ཅན། རྣལ་འབྱོར་མངོན་སུམ་དེ་ཆོས་ཅན་ཞུ་གིན། རྣལ་འབྱོར་མངོན་སུམ་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ་ཅེས་གསུང་གི་རེད། དེ་རྩ་བའི་གི་སྒྲོམ་གྱི། ལགས་སོ་ཐུགས་རྗེ་ཆེ། དགེ་བཤེས་ངག་དབང་སྟོབས་ལྡན། ལགས་སོ། ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡ་དང་དེ་ནས་སློབ་དཔོན་ལགས་ལ་བཀའ་འདྲི་ཞུ་ཡ་དེ་ད་སྤྱིར་བཏང་ཏོག་ཙམ་གསལ་པོ་ཆགས་ཡ་ལ་ཁག་པོ་རེད་གསུངས་སོང་། ག་རེ་ཟེར་ན། སློབ་དཔོན་ལགས་མར་གསུང་དུས་གོང་ལ་མཚམས་མཚམས་ལ་གཞན་སྟོང་དབུ་མ་ཆེན་མོ་ལུགས་གསུངས་བསྡད་ཡོད་གསུངས་འདྲ། མཚམས་མཚམས་ལ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལུགས་གསུངས་ཏེ། མཚམས་མཚམས་ལ་ནི་སེམས་ཙམ་པའི་ལུགས་གསུངས་ཏེ། མཚམས་མཚམས་ལ་ནི་དབུ་མ་ཐལ་འགྱུར་བའི་ལུགས་གསུངས་འདུག་དེ་བྱས་ཏེ་ད་ ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ག་ཟེར་ན་གཙང་ཤོད་ཁོ་རང་ནང་ལ་དེ་འདྲ་ཅིག་ལུང་མང་པོ་ཅིག་དྲངས་གནང་འདུག་ད་ངའི་དྲི་བ་དེ་རྡོག་རྡོག་ག་རེ་ཡིན་ཟེར་ན། ཨ་ནི་ད་ལྟ་སློབ་དཔོན་ལགས་གསུང་ཡ་དེ་ག་རེ་ཟེར་ན། རྣལ་འབྱོར་མངོན་སུམ་གྱི་ཨ་ནི་རྟོག་བཏགས་ཀྱི་ཆ་མངོན་སུམ་དུ་རྟོགས་ཀྱི་མ་རེད། སྣང་གི་མ་རེད། ད་དེ་གསུང་ཡ་དེ་ནི་ད་ལྟ་འགྲོ་མགོན་བཀའ་བརྒྱུད་པ་ལུགས་ལ་ཡིན་ད། ཨ་ནི་ཀརྨ་བཀའ་བརྒྱུད་ལུགས་ལ་ཡིན་ད། ཨ་ནི་ག་རེ་ཡིན། ཁྱེད་རང་འདི་འདྲ་འདྲ་བོ་ཅིག་གསུངས་སོང་། ད་ལྟ་དེ་རྟོག་བཏགས་ཀྱི་ཆ་མངོན་སུམ་རྟོགས་ཀྱི་མ་རེད་ཟེར་ཡ་རྣལ་འབྱོར་མངོན་སུམ་དེ། སུ་ལུགས་ལ་ཡིན། རྟོག་བཏགས་དངོས་སུ་རྟོགས་ཀྱི་མ་རེད། གསུང་ཡ་དེ་ཀརྨ་བཀའ་བརྒྱུད་ལུགས་ཡིན། ཡང་ན་འགྲོ་མགོན་བཀའ་བརྒྱུད་ལུགས་ཡིན། ག་རེ་ཡིན། ཨོ་དེ་གསལ་པོ་བཟོ་དགོས། སྤྱིར་བཏང་གི་ད་ལྟ་ཉུང་ཉུང་ཡིན། ད་འགྲོ་མགོན་བཀའ་བརྒྱུད་ལུགས་ལ་ཨ་ནི་རྟོག་བཏགས་ཆ་རྣལ་འབྱོར་མངོན་སུམ་དངོས་སུ་རྟོགས་ཀྱི་མ་རེད་གསུངས་ཡོད། ཨ་ནི་ཀརྨ་བཀའ་བརྒྱུད་ལུགས་ལ་གསུངས་ཡོད། དེ་ནི་ངའི་དྲི་བ་དེ་སླེབས་ཀྱི་རེད། སྔ་རབས་པའི་གི་ལུགས་ལ། སྔ་རབས་པའི་དབང་དུ་ད་ང་ཚོ་ཚད་མ་ཕྱི་རབས་པ་རེད། ད་ཚད་མ་ཕྱི་རབས་པ། དབུ་མ་སྔ་རབས་པ། སྔ་རབས་པ། སྔ་རབས་པའི་གི་ཨ་ནི་གཞུང་གི་དགོངས་པ་ཐད་སོར་བྱས་ནས་མར་འགྲོ་བ་ཡིན་ན། རྟོག་བཏགས་ཀྱི་ཆོས་དེ་མངོན་སུམ་གྱིས་དངོས་སུ་རྟོགས་ཟེར་མཁན་དེ་ནམ་ཡང་གསུང་གི་མ་རེད། ཨོ་ད་ཡིན་ད། ད་ཡིན་ད། ད་ག་རེད། ད་རྒན་གྱིས་ཨ་ནི་སློབ་དཔོན་ལགས་གསུངས་པ་བྱས་ན་རྣལ་འབྱོར་མངོན་སུམ་གྱི་རྟོག་བཏགས་ཆ་མངོན་སུམ་དུ་རྟོགས་ཀྱི་མ་རེད་ཟེར་རོ། རྟོགས་མ་གནང་མ་རེད། རྩ་བ་གི་ གནང་གི་མ་རེད། ད་དེ་ཡིན་དུས་ཨ་ནི་རྣལ་འབྱོར་མངོན་སུམ་གྱི་གང་ཟག་གི་བདག་གི་ཡིན་པའི་འདི་ཟེར་དངོས་སུ་རྟོགས་ནས་ཨ་ནི་གང་ཟག་བདག་མེད་ཤུགས་ལ་རྟོགས་ཟེར་ཡ་དེ་ཏག་ཏག་ཆགས་ཀྱི་ཡོད་རེད་བ། རེད་བ། གང་ཟག་གི་བདག་མེད་དེ་ད་མངོན་སུམ་མ་རྟོགས་དངོས་སུ་མ་རྟོགས་པ་ཡིན་ན་ཤུགས་ལ་རྟོགས་དགོས་རེད་བ་ལ། ལའོ་ལའོ། ཤུགས་ལ་རྟོགས་དགོས་རེད་བ། གང་ཟག་གི་བདག་མེད་དངོས་སུ་མ་རྟོགས་ཞུ་གི་མེད་ཀྱི། མ་རེད། གང་ཟག་གི་བདག་མེད་ཟེར། གང་ཟག་བདག་མེད་དངོས་སུ་མ་རྟོགས་ཞུ་གི་མེད། མ་རེད། གང་ཟག་གི་བདག་མེད་ཁོ་རང་རྟོག་བཏགས་ཀྱི་ཆ་དེ་རེད་བ། ལགས་སོ། བྱས་ཙང་ངས་ད་གིན་མཆན་པ། གང་ཟག་བདག་མེད་རང་མཚན་དངོས་སུ་རྟོགས་གསུང་གི་རེད། མ་རེད། གང་ཟག་བདག་མེད། གང་ཟག་བདག་མེད་ཕྲ་མོ་ཟེར་བ་རེད། གང་ཟག་གི་བདག་མེད་ཕྲ་མོ་དངོས་སུ་རྟོགས་ཐུབ་ཀྱི་མ་རེད་བ། ད་རྟོག་བཏགས་ཆ་རེད་བ། དཔེར་ན་རྒན་ཨེ་འདིར་ད་དཔེར་ན། སློབ་པ་འཕགས་པ་བྱས་རེད་བ། སློབ་པ་འཕགས་པས་རྟོགས། སློབ་པ་འཕགས་པའི་རྣལ་འབྱོར་མངོན་སུམ་དེ་གིས་རྟོག་བཏགས་ཀྱི་ཆོས་དེ་རྟོགས་དགོས་ཡ་ཁོ་རང་ཡོད་མ་རེད། རྟོག་བཏགས་ཆོས་རྟོགས་ཀྱི་མ་རེད་བ། ཨོ། རྟོགས་པ་ཡིན་པར་ཐལ་རེད་བ། ཁོས་གང་ཟག་དོན་ལ་གསལ་སྣང་ཐ་དད་འབྱུང་ཟེར་བ་གང་ཅིའི་དོན་དེ་གང་ཟག་གི་བདག་མེད་རྟོག་བཏགས་དེ་བཞག་དགོས་པས་ཟེར། གང་ཟག་གི་བདག་མེད་ཕྲ་མོ་དེ། ལའོ། གང་ཟག་དོན་ལ་གསལ་སྣང་ཐ་དད་འབྱུང་རུང་ཟེར་བ་གང་ཟག་གི་དོན་གཅིག་ཡོད་རེད་བ། དེ་གང་ཟག་གི་བདག་མེད་ཕྲ་མོ་དེ་བཞག་དགོས་རེད་བ། རྟོག་བཏགས་ཆ་དེ། རྟོག་བཏགས་ཆ་དཔེར་ན་རེད་བ། ཉེར་ལེན་ཕུང་པོ་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཅིག་ཡོད་རེད་བ། གང་ཟག་བདག་མེད་དེ་རྟོག་བཏགས་རེད་བ། དེ་གསལ་པོ་རྩ་ནས་ཆགས་མི་འདུག་གི། ཉེར་ལེན་ཕུང་པོ་གང་ཟག་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཅིག་ཡོད་རེད་བ། ཆོས་ར་ན་ཐལ་བ་བཏང་སྟངས་ནང་བཞིན་བྱས་ནས་གང་ཟག་བདག་མེད་རྟོགས་མ་རྟོགས་ཟེར་མཁན་དེ་ཡོང་གི་མ་རེད། ཆོས་ར་ན་གཏོང་གི་མ་གཏོང་གི་མ་རེད་ཅེས་པ་རེད། ངས་ཞིབ་ཆ་ངས་ད་སློབ་དཔོན་ལ་གསན་ཨ། མ་རེད་མ་རེད། ད་ལྟ་དེ་རེད་བ། ཨ་ནི་གང་ཟག་བདག་མེད། ཐུགས་རྗེ་ཆེ། ལགས་སོ། དགེ་བཤེས་བྱམས་པ་ཆོས་ལྡན་ལགས་སོ། ཨོ་ལགས་སོ། ངས་དེ་ད་ལྟ་དེ་ཤོག་གྲངས་85། ད་དེ་འདྲས་ཅིག་བྲིས་འདུག་བ། འདིར་རིས་མེད་མཁས་པའི་སྤྱན་སྔར་བྲིས་པའི་ཡི་གེ་ཞིག་བཀོད་དེ། དེ་ཡང་རྐང་པ་ཡོངས་སུ་རྫོགས་པ་ན་དེ་ས་མི་ལྡོག་བློ་འབྲས་ཅན་དུ་སོན་པས། སོ་སྐྱེའི་གནས་སྐབས་ན་རིས་མེད་དེ་ནི་བདག་མེད་པའི་དོན་ལ་དགོངས་པས་བྲིས་པར་ཞུས་ཀྱང་བདག་མེད་མངོན་སུམ་དུ་རྟོགས་མི་ནུས་པའི་གནད་དང་། ཤོག་གྲངས་85ངས་བརྗོད་གཞི་ཁེལ་གྱི་མ་རེད་ཀྱི། ཁྱེད་རང་མ་རེད་པས། རེད་འདུག་ཤོག་གྲངས་85། ཤོག་གྲངས་ལ་འཁྲུལ་གྱི་མ་རེད་བ་ཕལ་ཆེར། འདི་ཡིན་གྱི་མ་རེད། དེབ་གཞན་པ་དེ་མ་རེད་བ། ལགས་སོ་གསུངས། གཞན་པ་གང་ཡང་མ་རེད། ཤོག་གྲངས་འཁྲུལ་གྱི་མ་རེད་བ། མཇུག་རེད་ཤག་ལགས་སོ་གསུངས་གནང་ད་གིན། ཁྱེད་རང་རང་གིས་བྲིས་ཤོག་ད་ངས་མར་བླུག་གི་ཡོད་རེད་ད། ལགས་སོ་གསུངས་གནང་། ད་དེའི་ནང་ལོགས་ལ་དྲི་བ་འདྲ་བོ་གཉིས་བཀོད་འདུག་བ། སོ་སོ་སྐྱེ་བོའི་གནས་སྐབས་ལ་བདག་མེད་པའི་དོན་ལ་གོམས་པ་བྱས་ནས་རྒྱུན་རིང་པོ་འགྲོ་གི་ཡིན་ན་ཡང་ཨ་ནི། ངས་སྐུ་མཁྱེན་དགོངས་འགལ་ཁྱོན་ནས་མེད་པ་ཞིག་ངས་ཡག་པོ་ཁྱོན་ནས་གོ་གི་མི་འདུག་ངས་ཡག་པོ་ཁྱོན་ནས་གོ་གི་མི་འདུག་དངོས་གནས་དྲང་གནས་ཡག་པོ་གོ་གི་མི་འདུག་ཨོ་གལ་མི་འདུག་གལ་མི་འདུག་གསལ་པོ་བཟོ་རྒྱུ་དེ་ལགས་སོ་རྣམ་ཐར་ཡོད་མ་རེད། ལགས་སོ། གསན་འདོད། ལགས་གསུངས་དང་འདི་གིན། གསན་འདོད། ལགས། ཨོ་ཡ། ད་ཚིག་སྐྱོར་མི་དགོས་པ་བྱས་རེད་བ། ལགས་སོ་གསུངས་དང་། སོ་སོ་སྐྱེ་བོའི་གནས་སྐབས་སུ་བདག་མེད་པའི་དོན་རྟོགས་བྱས་ཡང་ཡང་གོམས་པ་བྱས་པ་ལས་མངོན་སུམ་དུ་རྟོགས་མི་ཐུབ་པའི་གནད་འགག་ག་པར་ཐུག་རེད་ལབ་རེད་བ། བྱས་ཙང་ཁོ་སོ་སོ་སྐྱེ་བོ་ཡིན་པའི་རྒྱུ་མཚན་རེད། གནད་འགག་དེ་རེད་ཟེར་དང་པོ་དེ་ཨ། ད་དེ་ནས་ག་རེ་ཟེར་དགོས་རེད་ཟེར་ན་ད་ལྟ་དེ་གསུངས་འདུག་ཨ། བདག་མེད་མངོན་སུམ་དུ་རྟོགས་པ་ལ་བྱང་ཆུབ་ཏུ་སེམས་བསྐྱེད་དགོས་པའི་ཐུགས་རྩེ་གཏད་ས་གང་ཡིན། བསམ་བློ་གཏོང་ས་དེ་ག་པར་རེད་ཟེར་ལབ་འདུག་ཨ། ད་ང་ཚོ་གཞི་བཞག་བྱས་པ་ཡིན་ན། ལགས་སོ། བདག་མེད་མངོན་སུམ་དུ་རྟོགས་པ་ལ་བྱང་ཆུབ་ཀྱི་སེམས་དགོས་ཀྱི་མ་རེད། ཨ་ལས་སེམས་ཨ། དེ་མི་དགོས་པའི་སྒྲུབ་བྱེད་ཀྱི་ཁུངས་ག་རེ་སྐྱེལ་གྱི་ཡོད་རེད་ཟེར་ན། དཔལ་ལྡན་ཟླ་བ་གྲགས་པའི་རང་འགྲེལ་ནང་ལོགས་ལ་ལུང་གསུམ་མ། རིགས་པ་གསུམ་ལུང་བདུན་ཐམ་པ་ཡོད་རེད། འགྲིག་ས་ར། རིགས་པ་གསུམ་ལུང་བདུན་ཡོད་རེད། ད་དེ་འདྲ་ཡིན་ཙང་དེ་ག་རེ་ཟེར་གི་རེད། གོང་དུ། གོ་གོ་དུ། རིགས་པ་གསུམ་ལུང་བདུན་ཡོད་རེད། ལགས་སོ། ད་དེ་ག་མ་ཅིག་གོ། ཨོ་དེ་རེད། ག་ས་ལུང་འདི་ལས་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ཆོས་ཐམས་ཅད་རང་བཞིན་མེད་པ། མར་མར་མར་ད་ས་ད་གནད་འགག་ཐུག་ཡོད་རེད། ད་ད་ལྟ་དེ་ཀུ་ཅི། རིགས་པ་གསུམ་དང་ལུང་བདུན་ངས་ཧ་གོ། ཧ་གོ་རེད་བ། ཧ་གོ་གི་གོ་གི་ལ། ཨ་ནི། སྟོང་པ་ཉིད་མངོན་སུམ་དུ་རྟོགས་པ་དེ་བྱང་ཆུབ་ཀྱི་སེམས་ངེས་པར་དུ་དགོས་རེད་ཟེར་ཡ་དེ་བསམ་བློ་ག་པར་གཏོང་ཡིན། གཞུང་ག་རེ་ནས་བཤད་བཞག་ང་ཚོའི་ཡིག་ཆ་གི་ཁུངས་དང་གཞན་པ་ད་ང་ཚོའི་གཞུང་ནས་ཟེར་གི་རེད་བ། ཕྱོགས་ནས་གཞུང་འདི་འདྲས་ཞིག་ནང་འདུག་ཟེར་ཡ་གཅིག་དང་། མཁས་པ་འདི་འདྲས་ཞིག་གིས་གསུངས་ཤག་ཟེར་ཡ་གཅིག་དང་། ཡང་ན་ངས་སྲོལ་རྒྱུན་འདི་འདྲས་ཞིག་ཁྱེར་བྱུང་ཟེར་ཡ་གཅིག་གི་ཁུངས་བཙུགས་ས་དེ་ག་བ་ཡོད། ང་ཚོ་ངོས་ནས་ཉན་རང་ལ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཡོད་པའི་སྒྲུབ་བྱེད་ལ། ལུང་གསུམ་མ་རིགས་པ་གསུམ་ལུང་བདེན་པ་དགུ་དེ་འདྲས་ཀྱི་སྒྲུབ་ཀྱི་ཡོད་རེད། ལགས་སོ། ལགས་སོ། ད་ཁྱེད་རང་གིས་སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་བྱང་ཆུབ་ཀྱི་སེམས་ལ་ངེས་པར་དུ་དགོས་ཀྱི་འདུག་ཟེར་ད་ལྟ་བྲིས་ཡོད་ས་དེ་བསམ་བློ་ག་བ་གཏོང་ཡས་ཁུངས་ག་བ་ཡོད། ད་དྲི་བ་གོ་སོང་། གསན་སོང་། ད་ང་རང་ཆོབ་ཆོབ་ཅིག་གོ་སོང་། མ་རེད་མ་རེད་མ་རེད། དྲི་བ་དེ་གསན་སོང་ཨ་ལ། ཨ་ལ་དང་པོ་ང་ཞུ་ཆུག་ད་དེ་ནས། མ་རེད། དྲི་བ་གསན་སོང་། ད་སྐྱོ་མ་འགྲོ་སྐུ་མཁྱེན། དྲི་བ་གསན་སོང་ཡ། ངས་ཚར་སོང་གི། མ་དྲི་བ་གསན་སོང་ཡ་ལེ། ཨོ་ངས་ཚར་སོང་། ངས་ཞུ་དགོས་དེ་ནས། མ་རེད། དྲི་བ་གསན་སོང་ཡ་ལེ། ཨོ་གོ་སོང་ཆེ། ཨོ་ད་དེ་ནས་གསུངས་ཤོག་བྱས་ཙང་ཨོ། ང་གོ་སྟངས་ནོར་མེད་ན་ལྟར་དེ་གིན། ང་གོ་རྒྱུ་དེ་ནོར་མེད་ན། ངས་འདི་ནང་ལ་དྲི་བ་ག་རེ་ཕ་ངས་དྲི་བ་ཞུས་པ་རེད། མཁས་དབང་རྣམ་པ་ལ་ང་ལ་དྲི་བའི་གི་མཆོད་པ་ཞིག་ཕུལ་ཡ་ཡོད། ངས་ག་རེ་ཁོ་རེ་བ་ག་རེ་བརྒྱབ་པ་རེད་ལབ་བསམ་པ་ལ། དེ་ལ་བརྟེན་ནས་ལན་གྱི་དངོས་གྲུབ་ཅིག་ང་ལ་བྱུང་གི་རེད་དྲན་ང་རེ་བ་བརྒྱབ་ད། དེ་ཡིན་པ་ཡིན་ཙང་། གསན་དང་རྒན། གསན་ཡ། ཨ་ལས་དང་པོ་གསན་དང་། ང་ད་མ་རྫོགས་ན། རྒན་ཏི་ཞུ་དང་། མ་རེད་རྒན་ད། ཏི་ཞུ་དང་། རྒན་ཏི་ཞུ་དང་། གསན་ལ། རྒན་ཏི་ཞུ་དང་། བདག་མེད་མངོན་སུམ་དུ་རྟོགས་པ་ལ། མ་རེད་རྒན་གསན་ཡ། བྱང་ཆུབ་ཏུ་སེམས་བསྐྱེད་དགོས་པའི་ཐུགས་བརྩེ་བསྟན་ཚང་གང་ཡིན་གྱི་གསུང་ལན་བཀའ་བསྟན་བཅོས་རྒྱ་གཞུང་ཁུངས་མ་རིགས་གཏེར་དུ་བཅས་པ་ཞིག་ཀྱང་ཞུའོ། ཨོ་འདི་རྒན་གྱི་བྱས་ཙང་འདི་རྒན་གྱི་དགོངས་མི་འདུག་ད། ད་ང་ལ་འདི་ཅིག་ང་ལ་ཞུ་བཅུག་ཨ། ངས་ག་རེ་ལབ་སོང་། དཔེར་ན་ཐལ་འགྱུར་བའི་ལུགས་ལ་དེ་འདྲ་གསུང་གི་འདུག་འགྲིག་པ་བྱས། ཡིན་ནའི་དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་ཡིན་པ་ཡིན་ན་ག་རེ་ལབ་འདུག་བསམ་པ་ལ། རྣལ་འབྱོར་མངོན་སུམ་རྒྱུད་ལྡན་ཡིན་པ་ཡིན་ན་འཕགས་པ་ཡིན་དགོས་ཀྱི་ཡོད་རེད་བ། རྣལ་འབྱོར་མངོན་སུམ། ས་ཆ་ལུགས་ས་ཆ་གཞན་དག་འགྲོ་སོང་རྒན། ལའོ། སྐུ་མཁྱེན་དགོངས་པ་ཆེ་ནས་མ་ཚོམ། ཁ་ཐུག་ངས་ད་ལྟ་ལམ་འགོ་དེ་ནང་མ་གི་རུ་ཅིག་དང་ས་ཆ་གཞན་པ་ལ་མ་འགྲོ་བ་བྱས། ད་རྒན་ཁྱོད་རང་གི་ཐུགས་བསམ་བཞེས་ས་དེ། ག་རེ་གསུངས་འདུག་ཟེར་ན་དོན་དག་རྡོག་རྡོག་འདྲ་བོ་ཅིག་ལ་གོང་ལས་འགྲེལ་བཤད་དེ་རིགས་མ་རིགས་རྣམ་གཞག་དེ་མི་དགོས་པ་བྱས། སྟོང་པ་ཉིད་མངོན་སུམ་དུ་རྟོགས་པ་ལ་བྱང་ཆུབ་ཀྱི་སེམས་དགོས་པ་དེ། ཨ་ནི་ཁྱེད་རྣམ་པའི་ཐུགས་བརྩེ་གཏད་ས་གོ་བསམ་བློ་གཏོང་ས་ག་རེ་རེད་ཟེར་ལབ་ཤག་ངས་དེ་ལས་ལྡོག་སྟེ། སྟོང་པ་ཉིད་རྟོགས་པ་ལ། ཨོ་ལགས་སོ། མ་ཟད་མི་དགོས་པའི་འགྲེལ་བཤད་ལ་ད་ནང་ངས་སྐད་ཡིན་པ་རིགས་པ་གསུམ་ལུང་བདེན། ལགས་སོ། པ་དེ་ཟླ་བ་གྲགས་པ། ངས་ཧ་གོ་སོང་གི། ཨོ་ལགས་སོ། དེ་ངས་ཧ་གོ་སོང་། ཤུགས་ཀྱིས་མཐོང་གིན་མཐོང་ཤུགས་ཀྱིས་ཁྱད་མཚར་ཆགས་འགྲོ་ད། ད་རྒན་གྱིས་གསུངས་དང་། ནོ། རེད་རེད་ད་ག་རེད་ད། ཁོ་འདོད་པ་ཡོད་ན་གསན་ལ་ཡང་བཟོད་བསྲན་དགོས་རེད་དེ། དེ་ནི་ཡོང་གི་རེད་བ། དེ་ནི་བགྲོ་གླེང་། ང་རྒྱུ་ནི་ཁོ་ནི་བཤད་བཅུག་གི་མི་འདུག་དེ་ནི་ཡོང་མ་རེད་ཀྱི། ལགས་སོ། དེ་ནི་ད་ཕལ་ཆེར་དེ་ནི། ཀུན་བཟང་རྒྱ་མཚོ། འདི་ལ་ཕུལ་ཤོག་ཞུ་དང་། ངའི་དྲི་བ་དེ་ཡིན། ཁྱོད་དཔེར་ན་བྱང་ཤར་གཞུང་ལམ་པའི་རྒྱལ་གྱི་བདག་མེད་མངོན་སུམ་རྟོགས་པའི་བློ་ཆོས་ཅན་ཟེར། གང་ཞིག་ཡན་ལག་མ་གྲགས་བར་དུ་གོམས་པ་བྱས་ན། དེ་གང་ཞིག་གོང་འཕེལ་གྱི་མཐར་ཐུག་ཏུ་འགྲོ་རུང་དེ་རྟེན་བརྟེན་པ་འབད་རྩོལ་བཅོས་མ་ལ་མ་ལྟོས་པ་སེམས་ཀྱི་ཡོན་ཏན་ཡིན་པའི་ཕྱིར། དེ་འདྲའི་རྟགས་ཀྱི་སྐོར་ར། ཨོ། འདིར་བྱང་ཤར་གཞུང་ལམ་པའི་རྒྱལ་གྱི་བདག་མེད་དོན་སྤྱིའི་ཚུལ་དུ་རྟོགས་པའི་བློ་ཡོད་ར། ལགས་འོང་ལགས་འོང་། དེ་འདྲ་བློ་དེ་དེ་ནས་ཡང་གང་འོང་དུས་དཔེར་ན་མཐོང་ལམ་བར་ཆད་མེད་ལམ་ངོ་བོ་ལ་ཡང་འགྲོ་ཡ་ཡོད་ར། དེ་འགྲོ་འོང་དུས་སྤྱིར་བཏང་གཞུང་ལམ་འདི་གི་བདག་མེད་མངོན་སུམ་རྟོགས་པའི་བློ་དེ་གི་འཛིན་སྟངས་ཡུལ་དེ་དང་། དེ་ནས་མཐོང་ལམ་བར་ཆད་མེད་ལམ་གི་འཛིན་སྟངས་ཡུལ་དེ་གཉིས་དེ་གཅིག་པ་རེད་དོ། དེ་གཉིས་ཀྱི་འཛིན་སྟངས་ཡུལ་ཅི་ཟེར་བརྗེ་བོ་རྒྱག་འགྲོ་གི་རེད་ཟེར། ངས་དྲི་བ་གཅིག་དེ་ཡར་དྲི་བ་གཅིག་ང་དེ་ཚོ་ཤོད་དེ་ཐུབ་པའི་ལ་ག་རེ་བཞག་ཟེར་ན། དཔེར་ན་འདོད་ཆགས་གཞན་ཟེར། ད་ཆ་འདོད་ཆགས་ཁྱེད་ཀྱི་བསམ་མནོ་ཐུབ་ཡ་ཡོད་གསུངས་སོང་། ཡིན་དུས་ད་དཔེར་ན་འདོད་ཆགས་ཟེར་ཡ་དེ་ཞེ་སྡང་ཟེར་གཙོ་བོ་ང་ཚོ་ཡིད་ཀྱི་ཤེས་པའི་ཆ་ནས་ང་ཚོ་འཇོག་དགོས་ར། དེ་འདྲ་བ་དེ་ལ་བསམ་མནོ་ཐུབ་ཚུལ་ག་འདྲ་ཡིན་ན་ཟེར། ལགས་སོ། ལགས་སོ་རྒན། ང་ད་ངས་གོ་ཚོད་དེ་ངས་མ་ཞུ་གིན་ད། རྒན་གྱི་ཕལ་ཆེར་དྲི་བ་འདི་ལ། དེ་ནས་སྦྱོར་ལམ་གྱི་བདག་མེད་དོན་སྤྱིའི་ཚུལ་གྱིས་བསྒོམས་པའི་གི་བློ་དེ་མཐོང་ལམ་བར་ཆད་མེད་ལམ་གྱི་ངོ་ལ་ཡར་འགྲོ་ཡ་ཡོད་རེད། འདི་ང་གསལ་བཤད་ཅིག་ཞུ་གི་ཡིན་རྒན་དང་པོ། སྦྱོར་ལམ། སྤྱི་བཏང་གི་ང་ཚོའི་གཞུང་སྦྱོར་ལམ་ག་རེ་གསུང་གི་རེད་ལབ་ཟེར་མ། སྦྱོར་ལམ་རྟོགས་རྟོགས་མེད་གང་ཡང་མ་རེད་ཞེས་གསུང་སྟངས་གཅིག་ཡོད་རེད། གཉིས་པ་དེ་ལ་སྤྱི་བཏང་རྗེ་བཙུན་ངལ་གསོ་ཁོ་རང་གི་ལུགས་ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་རྗེ་བཙུན་ངལ་གསོ་ནང་ལོགས་ལ་སྦྱོར་ལམ་ག་རེ་ཡིན་གསུངས་རེད་ཟེར་ན། སྦྱོར་ལམ་རྟོག་མེད་ཡིན། རང་རིག་མངོན་སུམ་ཡིན་གསུངས་རེད། སྦྱོར་ལམ་རྟོག་མེད་རང་རིག་མངོན་སུམ་ཡིན་གསུང་གི་རེད། སྦྱོར་ལམ་རྟོག་པ་རྩ་བ་ཁྱོན་ནས་ཤེས་ཀྱི་མ་རེད་གཅིག་སྦྱོར་ལམ་གྱི་བདག་མེད་དོན་སྤྱིའི་ཚུལ་གྱིས་བསྒོམས་པའི་གི་བློ་དེ་མཐོང་ལམ་བར་ཆད་མེད་ལམ་གྱི་ངོ་ལ་འགྲོ་བ་རྩ་བ་ཁྱོན་ནས་ཡོད་མ་རེད་གི། མདོར་ན་ག་རེ་ལབ་བསམ་པ་ལ། མ་དག་པའི་བློ་བྱས་དག་པའི་གི་བློའི་ངོ་ལ་འགྲོ་ཡ་ཡོད་པ་གསུང་གི་མ་རེད། སྟབས་བདེ་བོ་བྱས་ནས་ཞུས་ན་སེམས་ཅན་སངས་རྒྱས་ཡ་ཡོད་པ་གསུང་གི་མ་རེད། སེམས་ཅན་སངས་རྒྱས་ཡ་ཡོད་མ་རེད་གསུང་གི་རེད། སངས་རྒྱས་དེ་ག་རེ་ལ་གསུངས་པ་ལ་གཞི་ལ་བཞུགས་པའི་བདེ་གཤེགས་སྙིང་པོ་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ཉིད་སངས་རྒྱས་ཀྱི་ངོ་ལ་ཡར་འགྲོ་གི་རེད་མ་གཏོགས། དེ་མ་ཡིན་པའི་གི་སེམས་ཅན་ཟེར་མཁན་དེ་སྒྲོ་བཏགས་ཡིན་པ་ཡིན་ཙང་ངས་ད་གིན་ནམ་མཁའ་ལ་འཇའ་ཡལ་བ་ལྟ་བུ་ཡལ་འགྲོ་གི་རེད་ཟེར་མཁན་དེ། འོ་དེ་རེད། ང་ཚོ་ག་རེ་ཆེད་དུ་ཐོས་བསམ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ང་ཚོ་ང་རང་ཚོ་མེད་པ་བཟོ་ཡ་གི་ཆེད་དུ་བྱེད་ཀྱི་ཡོད་རེད་ད། ང་ཚོ་ང་རང་ཚོ་མེད་པ་བཟོ་ང་ཚོའི་རྒྱུད་ལ་ཡོད་ཀྱི་བདེ་གཤེགས་སྙིང་པོ་དེ་མངོན་དུ་འགྱུར་ཡ་གི་ཆེད་དུ་བྱེད་ཀྱི་ཡོད་རེད། ལགས་སོ་ལགས་སོ། དེའི་ཆེད་ནས་སངས་རྒྱས་ཀྱི་ཆོས་ནང་ལོགས་དང་པོ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། ལགས་སོ། སུ་ལ་བསྟན་ཀྱང་གོ་བར་མི་ནུས་པས་མི་སྨྲ་ནགས་ཀྱི་འདབས་སུ་གནས་པར་བྱ། སུ་ལ་བསྟན་ན་ཡང་ད་ལྟ་གོ་ཐུབ་པའི་གདུལ་བྱ་དེ་མི་འདུག་གསུང་ཡ་དེ་དེར། དེ་འགྲིག་སོང་ར། དེ་ནས་འདོད་ཆགས་ལ་གསལ་སྣང་ཐོབ་ཚུལ་ཅིག་གསུངས་དང་། ལའོ། དེ་རེད་ཚོ་ར། འདོད་ཆགས་ལ་གསལ་སྣང་ཐོབ་ཚུལ། འདོད་ཆགས་དང་ཞེ་སྡང་ཡིད་ཀྱི་ཤེས་པའི་ངོ་བོ་གྱུར་པ་ར་དེ་ལ་གསལ་སྣང་ཐོབ་ཚུལ་ཅིག་གསུངས་དང་། ཨ་ལས་ལའོ་རྒན། ད་རྣལ་འབྱོར་མངོན་སུམ་ལ། དེ་ཡིན་པ་ཡིན་ཙང་ང་ཚོ་འདོད་ཆགས་ཡིན་པ་ན་བསྐལ་པ་དཔག་ཏུ་མེད་པ་ནས་འདོད་ཆགས་གོམས་ནས་སླེབས་ཡོད་པ་ཡིན་པ་ཡིན་ཙང་རང་གི་ཡུལ་དེ་ལ་དམིགས་པའི་གི་གསལ་སྣང་དེ་ཡོང་དགོས་ཀྱི་འདུག་ཟེར། དེ་ངས་རིགས་པས་ཕར་དེད་པ་རེད། རིགས་པས་ཕུལ་ཙམ་གྱི་གསལ་སྣང་ཐོབ་པ་དེ་རེད་ཡིན་ད། གསལ་སྣང་ཐོབ་ཚུལ་དེ་རྟོག་མེད་ཤེས་པའི་ངོ་བོ་ལ་ཡང་འགྲོ་གི་རེད་འགྲོ་གི་མ་རེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ། རྟོག་མེད་རེད་གོ། རྟོག་མེད་རེད་དེ་ཡིན་ན་རྟོག་མེད་མངོན་སུམ་མ་རེད། འདི་ཕྱི་ནས་འདོད་ཆགས། བསོད་ནམས་དབང་ཕྱུག་རྒན། བསོད་ནམས་དབང་ཕྱུག་ང་རང་དྲི་བ་ཅིག་ཡོད་ཅེས་རྒན། ད་ལྟ་རྒན་གྱིས་ག་ཟེར་ན་རྟེན་བརྟེན་པ་ལས་ཀྱི་འདུག་རྟེན་བརྟེན་པ་ལས་ཀྱི་འདུག་རྟེན་བརྟེན་པ་ག་ཚོད་ག་ཚོད་བརྩེ་བ་དང་སྙིང་རྗེ་ལ་སོགས་པ། ལགས་སོ་རྒན་ལགས་དེ་ཡིན། ལགས་སོ། ད་ལྟ་རྒན་ལགས་དེ་ངའི་དྲི་བ་བྱས་ན་ཁ་ཐུག་བྱས་ན་ད་ལྟ་ས་བཅད་བྱས་ན་དབང་ཤེས་དང་ཡིད་ཤེས་གང་དུ་འདུ་བ་ཟེར་གྱི་ཡོད་ལ། རྒན་ཡ་གསལ་པོ་ཅིག་གསུངས་གནང་ད་རྒན། རྩ་བའི་ས་བཅད་བྱས་ན་རྒན་ལགས་ཀྱིས་དེ་ས་བཅད་དེ་དབང་ཤེས་དང་ཡིད་ཤེས་པ་གང་དུ་འདུ་བ་ཟེར། ལའོ་ལའོ་ལའོ། འོ་དེའི་སྐབས་སུ་ཡིན་ལ། ད་འདི་སྐབས་སུ་རྒན་ལགས་ཀྱིས་ག་རེ་གསུངས་འདུག་ཟེར་ན། སྤྱིར་ཨ་ནི་ཤེས་པ་འདི་ལ་ཨ་ནི་ད་ལྟ་དབང་ཤེས་དང་ཡིད་ཤེས་གཉིས་བཞག་གི་ཡོད་རེད། ཡིན་ནའི་ཤེས་པ་ཡིན་ན་དབང་ཤེས་དང་ཡིད་ཤེས་གཉིས་སུ་གང་རུང་འདུ་བའི་ཁྱབ་པ་ཡོད་མ་རེད་གསུངས་འདུག་ལ། ད་འདི་སྐབས་སུ་ལ་གཙོ་བོ་ག་རེ་གསུངས་འདུག་ཟེར་ན་སྐབས་དེ་དུས་ཀྱི་སྣང་མེད་ཀྱི་རྣལ་འབྱོར་མངོན་སུམ་དེ་དབང་ཤེས་དང་ཡིད་ཤེས་གང་ཡང་མ་ཡིན་པ་འདྲ་ཅིག་གསུངས་འདུག་དེ་གསུངས་ཡོང་དུས་འོ་དེ་ལ་ག་རེ་གསུངས་ཟེར་ན་དེས་ན་སར་གནས་ཀྱི་ཨ་ནི་ག་སོ་མཉམ་བཞག་སྣང་མེད་རྣལ་འབྱོར་མངོན་སུམ་དེ་ནི་རང་ལས་གཞན་པའི་ཡུལ་རིག་ཏུ་ཡོད་མ་རེད་དེ་འདྲ་གསུངས་འདུག་ཡང་ད་དེ་གསུངས་ཡོང་དུས་ག་ལ་དཔེར་ན་ང་ཚོ་ད་ལྟ་རྣལ་འབྱོར་མངོན་སུམ་དེ་ལ་སྣང་བཅས་རྣལ་འབྱོར་མངོན་སུམ་དང་སྣང་མེད་རྣལ་འབྱོར་མངོན་སུམ་གཉིས་བཤད་འདུག་ཁྱེད་ཚོ་ལུགས་ལ་ཡང་ད་དེའི་དུས་ག་ལ་དཔེར་ན་སྣང་མེད་རྣལ་འབྱོར་མངོན་སུམ་དེ་གིས་རང་གི་ཡུལ་དེ་རང་ལས་གཞན་པ་ཅིག་ཡོད་མ་རེད་གསུང་གི་འདུག་ཡང་གོང་དུ་ཐེག་པ་ཆེན་པོ་གི་ཨ་ནི་ད་ལྟ་ཨ་ནི་སྟོང་ཉིད་རྟོགས་རེད་ཟེར་ཏེ་བདེ་གཤེགས་སྙིང་པོ་རྟོགས་རེད་ཟེར་གོ་དགོས་རེད་ལ། དེ་ག་ལ་ད་སྟོང་ཉིད་རྟོགས་པའི་རྣལ་འབྱོར་མངོན་སུམ་བཞག་དགོས་ར། ད་ལྟ་དེ་སྣང་མེད་རྣལ་འབྱོར་མངོན་སུམ་དེ། ལའོ། ད་དེའི་སྐབས་ལ་བདེ་གཤེགས་སྙིང་པོ་རྟོགས་པ་ཆགས་ཡོང་དུས་ཙམ་པ་ལ་དེའི་ཡུལ་བདེ་གཤེགས་སྙིང་པོ་དེ་དང་དེ་འདྲ་བའི་ས་དང་པོའི་གི་མཉམ་གཞག་ཡེ་ཤེས་གཉིས་པོ་དེ་ཨ་ནི་དེ་འདྲའི་གཞན་པ་འདྲ་དེ་འདྲ་ཡོད་མ་རེད་པས། ད་དེ་ཅིག་གི་དོགས་པ། གཞན་པ་ཡོད་མ་རེད་ཟེར་ན། ག་ཟེར་ན་སར་གནས་ཀྱི་མཉམ་གཞག་སྣང་མེད་རྣལ་འབྱོར་མངོན་སུམ་དེ་ནི་རང་ལས་གཞན་པའི་ཡུལ་རིག་ཏུ་མེད་གསུངས་འདུག་ལའོ་ལའོ་ཡོད་མ་རེད། ཁོ་རང་མཉམ་གཞག་ཡེ་ཤེས་ཁོ་རང་ལས་ལོགས་སུ་གྱུར་པའི་ཡུལ་གཞན་དུ་རིག་པ་ཡོད་མ་རེད་ལ་རོ། ཡོད་མ་རེད་ལའོ། ད་འདི་མེད་ཡོང་དུས་ཙམ་པ་ན་དཔེར་ན་ས་དང་པོའི་གི་མཉམ་གཞག་ཡེ་ཤེས་འདྲ་བོ་ཅིག་ལ་སྦྱར་བ་ཡིན་ན། དཔེར་ན་ས་དང་པོའི་གི་མཉམ་གཞག་ཡེ་ཤེས་ཀྱིས་ཁོ་རང་གི་ཡུལ་དཔེར་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ར། ལའོ། ད་རྟོགས་ཡོང་དུས་སྟོང་ཉིད་དེ་ད་ལྟ་རྣམ་མཁྱེན་མཆོག་ལྡན་གྱི་སྟོང་ཉིད་ད་ལྟ་ཁྱེད་ཚོ་བདེ་གཤེགས་སྙིང་པོ་དེ་ལབ་ཀྱི་འདུག་ལའོ་ལའོ། ད་དེ་འདྲ་བའི་བདེ་གཤེགས་སྙིང་པོ་དེ་དང་དེ་འདྲ་བའི་ས་དང་པོའི་མཉམ་གཞག་ཡེ་ཤེས་གཉིས་པོ་དེ་ད་ཐ་དད་མ་རེད། ཁོ་གཉིས་གཅིག་རེད་ལབ་ཀྱི་ཡོད་རེད། ལའོ་ལའོ། དེ་ག་འདྲའི་འདྲ་བོ་ཅིག་ཡིན་ན་རྒན་ལགས། གསལ་བཤད་ཞུ་རོགས་རྒན། རྣལ་འབྱོར་མངོན་སུམ་ལ་སྤྱིར་བཏང་སྣང་བཅས་རྣལ་འབྱོར་མངོན་སུམ་སྣང་མེད་རྣལ་འབྱོར་མངོན་སུམ་ཟེར་ཕྱིར་དེ་ད་ང་ཚོ་ཕར་ཕྱིན་ནང་ལོགས་ལ་གོ་བདེ་པོ་བྱས་པ་ཡིན་པ་ཡིན་ན་ཟག་བཅས་སྒོམ་ལམ་ཟག་མེད་སྒོམ་ལམ་གསུང་ཡས་དེ་རེད། ཟག་བཅས་སྒོམ་ལམ་དང་ཟག་མེད་སྒོམ་ལམ་ཟེར། ང་ཚོ་ཟག་བཅས་སྒོམ་ལམ་ཟག་མེད་སྒོམ་ལམ་ག་རེ་གསུང་འགྲོ་གི་རེད་ལབ་ཙམ་ཟག་མེད་སྒོམ་ལམ་དེ་མཉམ་གཞག་བྱས། ཟག་བཅས་སྒོམ་ལམ་དེ་ག་རེ་ལབ་དུས་ཙམ་པ་ལ། ཡིན་རྒྱུ་རྗེས་ཐོབ་ཡེ་ཤེས་ད་ག་རང་རེད། ཟག་བཅས་སྒོམ་ལམ་ཟེར་མཁན་དེ་རྗེས་ཐོབ་ཡེ་ཤེས་ད་ག་རང་། ཁོ་ལ་ཁོ་སྤྱིར་བཏང་གི་ཟག་བཅས་རེད་ཟག་མེད་རེད་ལབ་ཙམ་པ་ཟག་མེད་རེད་ཟེར། ཡིན་ན་ཁོ་ལ་ཟག་བཅས་ལབ་དགོས་ག་རེ་རེད་ལབ་ཙང་ཡང་ཟག་པ་ཡང་དག་མིན་པའི་ཀུན་རྟོག་དང་བཅས་པའི་གི་སྒོམ་ལམ་ཡིན་ཙང་། ཡང་དག་མིན་པའི་ཀུན་རྟོག་དང་ལྷན་དུ་འཇུག་པའི་གི་སྒོམ་ལམ་ཡིན་པ་ཡིན་ཙང་ཁོ་ལ་ཟག་བཅས་སྒོམ་ལམ་གསུང་བར། བྱས་ཙང་། འདི་དགོངས་སོང་གི། དེ་དངོས་གཞི་འདི་རེད་ལ། ད་ལྟ་ས་དང་པོའི་མཉམ་གཞག་ཡེ་ཤེས་འདུག་བ་ལ་སྣང་མེད་རྣལ་འབྱོར་མངོན་སུམ་འདི་གི་རྟོགས་བྱར་གྱུར་པའི་བདེ་གཤེགས་སྙིང་པོ་དང་ཁོ་གཉིས་པོ་ཐ་དད་ཡོད་མ་རེད་ངས་ད་གིན་འོ་དེ་ཞུས་རེད། ད་ས་དང་པོའི་མཉམ་གཞག་ཡེ་ཤེས་དེ་གིས་ག་རེ་རྟོགས་ཀྱི་རེད་ཟེར་བ་ཡིན་པ་ཡིན་ན། སྤྱིར་བཏང་གི་དོན་ལ་མར་ཞུ་བ་ཡིན་པ་ན་རྟོགས་བྱ་རྟོགས་བྱེད་གང་ཡང་ཡོད་མ་རེད་ཟེར་གི་ཞུས་པ་དེ་རེད། ཡིན་ན་ཐ་སྙད་ཀྱི་དབང་དུ་བྱས་ན་ག་རེ་ལབ་ཀྱི་རེད་ལབ་ཙམ་པ་ལ་སྟོང་ཉིད་རྟོགས་ཆོས་ཉིད་རྟོགས་ཟེར་གི་རེད། དེ་ཆོས་ཉིད་དེ་ཕར་བཞག་ཟེར་བ་ཡིན་པ་ཡིན་ན་ཁོ་རང་རང་རིག་པའི་ཡེ་ཤེས་ཁོ་རང་ཁོ་རང་རེད། རང་གིས་རང་རྟོགས་བསྡད་པ་རེད། འདི་བྱས་ནས་རིག་བྱ་རིག་བྱེད་ཐ་དད་མེད། ངས་ད་གིན་འདི་བྱས་ནས་རྣལ་འབྱོར་མངོན་སུམ་ཡིན་ན་རང་རིག་མངོན་སུམ་པས་ཁྱབ་ཅིག་ཞུས་ཡིན་པ། འོ་དེ་གོ་ས་དེར། ཐུགས་རྗེ་ཆེ། པི་རེམ་ཐུགས་རྗེ་ཆེ། ལགས་སོ། རྒན་ད་ལྟ་ག་རེ་གསུངས་སོང་འདི། ཐུགས་རྗེ་ཆེ་ཐུགས་རྗེ་ཆེ། རྒན་སྐུ་མཁྱེན། ལགས་སོ། ཨ་ནི་རྒན་མཆོག་ལ་དྲི་བ་གཉིས་ཞུ་ཆོག་པ་བྱེད་རོགས། ལགས་སོ། དྲི་བ་དང་པོ་དེ་ག་རེ་རེད་ཟེར་ན་ཁྱེད་རྣམ་པའི་ཕྱོགས་ལ་ལྟ་ན་འདི་ཚད་མ་རྣམ་འགྲེལ་གྱི་དངོས་བསྟན་གྱི་ད་རྣལ་འབྱོར་མངོན་སུམ་བཞི་བ། ཚད་མ་རྣམ་འགྲེལ་གྱི། རྣལ་འབྱོར་ཤེས་པ་སྔར་བཤད་པ་ག་རེ་ཟེར་ན་རྣལ་འབྱོར་ཤེས་པ་སྔར་བཤད་པ་འདི་དག་གི་དེ་སྒོམ་བྱུང་ཡིན་ཞེས་པའི་གི་ད་རྣམ་འགྲེལ་དངོས་བསྟན་གྱི་རྣལ་འབྱོར་མངོན་སུམ་དང་། སྤྱིར་རྣལ་འབྱོར་མངོན་སུམ་དེ་ལ་ནི་ཁྱད་པར་བཞག་གི་རེད་བཞག་གི་མ་རེད་དང་པོ་དྲི་བ། སྤྱིར་རྣལ་འབྱོར་མངོན་སུམ་དང་ཨ་ནི་ཚད་མ་རྣམ་འགྲེལ་དངོས་བསྟན་གྱི་རྣལ་འབྱོར་མངོན་སུམ་དེ་ལ་ནི་ཁྱད་པར་བཞག་གི་རེད་བཞག་གི་མ་རེད་ཟེར་ན། སྤྱིར་རྣལ་འབྱོར་མངོན་སུམ་དང་ཚད་མ་རྣམ་འགྲེལ་གྱི་དངོས་བསྟན་གྱི་རྣལ་འབྱོར་མངོན་སུམ་ཁྱད་པར་བཞག་གི་རེད་བཞག་མ་རེད། རྣལ་འབྱོར་ཤེས་པ་སྔར་བཤད་པ་དེ་དག་སྐྱེས་ཏེ་སྒོམ་བྱུང་ཡིན་ཞེས་པའི་གི་དེ་གཉིས་ལ་ཁྱད་པར་བཞག་གི་རེད་བཞག་གི་མ་རེད་ཟེར་ན། ལགས་འོང་། དེ་འདྲས་ཀྱི་གསལ་ཁ་གང་ཡང་ཡོད་མ་རེད་རྒན། ད་ངས་བཞག་གི་རེད་ཟེར་ན་འགྲིག་གིན་འདྲ། བཞག་གི་མ་རེད་ཟེར་མཁན་ན་འགྲིག་གིན་བཟོ་འདྲ་བྱེད་ཀྱི་རེད་དེ། དམ་བཅའ་ཁྱོད་རང་གང་འདོད་འདོད་བྱེད་ཟེར་མཁན་འགྲོ་ཟེར། གང་ཡིན་ཟེར་ན། གསལ་ཁ་མེད་པ་ཡིན་ཙང་། རེད་རེད། ད་ངས་ཡང་ན་གཅིག་བྱེད་ཀྱི་རེད་ཟེར་གྱི་རེད། ཡང་མིན་ན་ངས་ཡོད་མ་རེད་ཟེར་གྱི་རེད་དེ། ད་ཁྱེད་རྣམ་པའི་གཞུང་ལ་གསལ་ཁ་མེད་གསུངས་རོ། དེ་གསལ་ཁ་མེད། ད་ང་སྔ་འགྱུར་རུང་ལོ་ན་ཕལ་ཆེར་དེ་ཁྱད་པར་བཞག་ཡོད་རོ། ལགས། ད་ནི་རྒན་གྱིས་འདི་གསུངས་ཡོད་དོ། ད་ན་རྣལ་འབྱོར་མངོན་སུམ་འདི་སོ་སྐྱེའི་རྒྱུད་ལ་ཡོད་མ་རེད་གསུངས་ཡོད་དོ། མདོ་ཕྱོགས་ལྟར་དུ་བྱས་ན། མདོ་ཕྱོགས་ཀྱི་དབང་དུ་བྱས་ན་རྣལ་འབྱོར་མངོན་སུམ་འདི་སོ་སྐྱེའི་རྒྱུད་ལ་ཡོད་མ་རེད་ན་སྔགས་ལུགས་ལ་དེ་ཁྱབ་པ་མེད་པ་རོ་གསུངས་ཡོད་དོ། མདོ་ཕྱོགས་ལྟར་ན། རྣལ་འབྱོར་མངོན་སུམ་རྒྱུད་ལྡན་གྱི་གང་ཟག་མ་རེད། ཁྱད་པར་ཡོད་རེད་རྒན། མདོ་ཕྱོགས་ལྟར་ན། རྣལ་འབྱོར་མངོན་སུམ་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་ཡོད་མ་རེད་གསུངས། སྔགས་ཀྱི་དབང་དུ་བྱས་སོང་ན་དེ་ཁྱབ་པ་མེད་པ་རོ་གསུངས་ཡོད་དོ། མ་རེད། སྔགས་ཀྱི་ལུགས་ལ་ད་ལྟ་རྗེ་རྒྱལ་པོའི་དམ་ཆོས་དགོངས་པ་གཅིག་པའི་གི་རྣམ་བཤད་ནང་ལོགས་ལ། ཨ་ནི་སྔགས་ཀྱི་ལུགས་ལ་སོ་སོ་སྐྱེ་བོའི་རྒྱུད་ལ་རྣལ་འབྱོར་མངོན་སུམ་ཡོད་གསུངས་ཡོད། འདུག་སྔགས་ལུགས་ལ། རེད། སྔགས་ཀྱི་ལུགས་ལ་སོ་སོ་སྐྱེ་བོའི་རྒྱུད་ལ་རྣལ་འབྱོར་མངོན་སུམ་ཡོད་གསུངས་ཡོད། ད་དེ་རྣལ་འབྱོར་མངོན་སུམ། མདོ་ལུགས་ལ་སོ་སོ་སྐྱེ་བོའི་རྒྱུད་ལ་རྣལ་འབྱོར་མངོན་སུམ་མེད་གསུངས། དྲི་བ་གཉིས་ཀྱི་ལ། པ་སངས་ལྷ་མོ། ཤོག་གྲངས་80ལ་ར། ཡིག་ཕྲེང་16གི་ཐད་ལ་ནི། ཁྱེད་རང་གིས་ད་ལྟ་དེ་སྤྱིར་ཚད་མ་མངོན་རྗེས་ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ག་རེ་ཡིན་ན་ཡང་། འདིའི་འཇུག་ཡུལ་དེ་ལ་ད་རང་མཚན་ཡིན་པས་ཁྱབ། ཨ་ནི་རྣལ་འབྱོར་མངོན་སུམ་གྱི་འཇུག་ཡུལ་དེ་ལ་ད་རང་མཚན་ཁོ་ན་ཡིན་དགོས་རེད་ལབ་ནས་དེ་ནས་གསུངས་འདུག་ཨ་ལ། ལགས། ད་དེ་ནས་གསུངས་ཙམ་ལ་ནི་ད་ལྟ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་རྣལ་འབྱོར་མངོན་སུམ་བརྗོད་ཆོག་གི་ར་ལ། འོ་དེ་ཡང་ཡོད་དུས་ཙམ་པ་ལ་ནི་ད་ལྟ་སྟོང་ཉིད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ད་འཇུག་ཡུལ་དེ་བཞག་སོང་ན་ཨ་ནི་སྟོང་ཉིད་དེ་བཞག་དགོས་ར་ལ། འོ་དེ་ནས་སྟོང་ཉིད་དེ་ཨ་ནི་རང་མཚན་ག་ནས་བཞག་གི་ཡིན། དེ་མ་ཟད་ད་ལྟ་དེ་རྟག་པར་རྟོགས་པའི་ཚད་མ་དེ་གི་ཨ་ནི་འཇུག་ཡུལ་དེ་ཡང་ད་བཞག་སོང་ན་རྟག་པ་དེ་བཞག་དགོས་ར། ད་དེ་རྟག་པ་དེ་རང་མཚན་ག་ནས་བཞག་གི་ཡིན། དྲི་བ་དང་པོ་དེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དྲི་བ་གཉིས་པ་དེ། ལགས་སོ། རྣལ་འབྱོར་མངོན་སུམ་གྱི་འཇུག་ཡུལ་ཡིན་ན་རང་མཚན་ཡིན་པས་ཁྱབ་གསུངས་འདུག་རྣལ་འབྱོར་མངོན་སུམ་གྱི་འཇུག་ཡུལ་ཡིན་ན་གཅིག་པུ་མ་རེད་རྒན། མ་རེད། མངོན་རྗེས་ཚད་མ། སྤྱིར་བཏང་ག་རེ་ཟེར་ན་མ་རེད། ང་པ་ད་ངས་ལས་དྲི་བ་འགོ་ཚུགས་སོང་ངས། ཚད་མའི་འཇུག་ཡུལ་ཡིན་ན་རང་མཚན་པས་ཁྱབ་གསུང་གི་རེད་རྒན། ཚད་མའི་འཇུག་ཡུལ་ཡིན་ན་རང་མཚན་གྱི། གོ་བདེ་བོ་སྡུམ་བདེ་བོ་བྱས་ནས་ཞུ། འཇུག་ཡུལ་ཡིན་ན་རང་མཚན་པས་ཁྱབ་རེད་ད། དཔེར་ན། གཟུང་ཡུལ་ཡིན་ན་ཕྱི་རོལ་དོན་དུ་གྱུར་དངོས་པོ་ཡིན་པས་ཁྱབ་ཟེར་གྱི་ཡོད་བ། འོ་དེ་ག་རང་ནང་བཞིན་གྱི་འཇུག་ཡུལ་ཡིན་ན་རང་མཚན་ཡིན་པས་ཁྱབ་གསུང་གི་རེད་ད། འཇུག་ཡུལ་ཡིན་རང་མཚན་ཡིན་སོང་ན་ད་སྟོང་ཉིད་དང་ད་ལྟ་དེ་རྟག་པར་རྟོགས་པའི་ཚད་མའི་གི་འཇུག་ཡུལ་རྟག་པ་ཚོ་ད་རང་མཚན་ག་ནས་བཞག་དགོས་རེད་ལ། རྣལ་འབྱོར་མངོན་སུམ་གྱི་དེ་ག་སྟོང་ཉིད་རྟོགས་ཡོད་ར། སྟོང་ཉིད་མངོན་སུམ་རྟོགས་པའི་རྣལ་འབྱོར་མངོན་སུམ་གྱི་འཇུག་ཡུལ། ཨོ་ད་སྟོང་ཉིད་དེ་བཞག་དགོས་ར། འོ་སྟོང་ཉིད་དེ་དང་ཨ་ནི་ད་རྟག་པར་རྟོགས་པའི་ཚད་མ་གི་འཇུག་ཡུལ་ད་ནི་རྟག་པ་དེ་ནི་རང་མཚན་ག་ནས་བཞག་ཡིན་ལ། དེ་རེད། སྟོང་ཉིད་རྟོགས་པའི་རྣལ་འབྱོར་མངོན་སུམ་གྱི་འཇུག་ཡུལ་དེ་སྟོང་ཉིད་ཆོས་ཅན་རེད་ད། ད་དེ་ད་ནི་རང་མཚན་ཡིན་པ་ག་ནས་བཞག་དགོས་རེད་ལ། དེ་སྟོང་ཉིད་ཟེར་མཁན་དེ་ངས་ད་གིན་ཞུས་ཡིན། སྟོང་ཉིད་ཟེར་མཁན་དེ་དགག་བྱ་བཀག་ཙམ་གྱི་མེད་དགག་དེ་མ་རེད། ག་རེ་ལབ་སོང་བ་ལ། གཞི་ལ་ཞུགས་པའི་བདེ་གཤེགས་སྙིང་པོ་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་དེ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་དྲི་བ་གཉིས་པ། ཐུགས་རྗེ་ཆེ། དགེ་བཤེས་ཐུབ་བསྟན་ཆོས་འཕེལ། ད་རྒན་དགེ་བཤེས་ཐུབ་བསྟན་ཆོས་འཕེལ། ཚར་མ་སོང་གི་དྲི་བ་གཉིས་པ་དེ། འགྲིག་འགྲིག་འགྲིག་དཔེ་མང་པོ་འདུག་དུས་ཚོད་རྫོགས། མ་རྟག་པ་རྟོགས་པའི་རྗེས་དཔག་ཚད་མའི་འཇུག་ཡུལ་ཅིག་གསུངས། ངས་འདི་གསལ་བཤད་བཟོ་གི་ཡིན། ཨོ་ངས་དྲི་བ་ཞུས་ཆོག་རེད་བ། ད་ཤོག་གྲངས་81དེ་ནས་འདུག་རེད་བ། ད་རྒན་རང་གིས་རྟེན་བརྟེན་པའི་དོན་དེ་ལ་ཉན་ཐོས་འདུས་པའི་ལུགས་ལྟ་བ་ཡིན་ན། ད་བརྟེན་པ་དེ་ཕེབས་པའི་སྟོབས་ཀྱིས་རྟེན་དེ་ཉམས་དམས་སུ་མ་སོང་བ་རྟེན་བརྟེན་པའི་དོན་དེ་རེད་ཟེར་བ་ད། ལགས་སོ། ད་བརྩེ་བ་དང་ཤེས་རབ་ལ་སོགས་པ་ལ་རྟེན་བརྟེན་གྱི་རེད། ད་བརྩེ་བ་དང་ཤེས་རབ་སོགས་རྟེན་དེ་ག་རེ་ཟེར། སེམས་གསལ་རིག་ཙམ་ལ་བརྟེན་གྱི་རེད། སེམས་གསལ་རིག་ཙམ་དེ་འཇོམས་བྱེད་ཀྱི་གཉེན་པོ་གང་ཡང་མེད་པ་ཡིན་ཙང་རྟེན་བརྟེན་པའི་རང་བཞིན་རེད་གསུངས་བ། ད་དེའི་འོག་ལ་བ་ཟེར་ནས། ད་ག་རེ་ཟེར། ཆགས་སོགས་དང་སྒྲིབ་པ་ལ་སོགས་པ་དེ་ཀྱང་དེའང་རྒན་ཁྱོད་རང་གིས་རྟེན་བརྟེན་པ་ཁས་ལེན་གྱི་ཡིན་གསུངས་བཞག་བ། ད་ཡིན་དུས་ཙམ་པ་དེ་འདྲ་ག་རེ་བདག་འཛིན་ལ་སོགས་པའི་གི་རང་ཁ་གསལ་རིག་ཙམ་དེ་ཁོ་ལ་ཁོ་ར་གསལ་རིག་ཙམ་ལ་བརྟེན་གྱི་རེད་བ། བདག་འཛིན་དང་སྒྲིབ་པ་ལ་སོགས་རེད་བ། བདག་འཛིན་དང་དེ་ནས་བག་ཆགས་ག་རེ་བདག་འཛིན་བྱས། དེ་ནས་ཉོན་མོངས་མ་དེ་ག་འདོད་ཆགས་ལ་སོགས་པ་ཚོ་སེམས་གསལ་རིག་ཙམ་ལ་བརྟེན་པ་རེད་བ། བརྟེན་ཡོང་དུས་ཙམ་པ་བདག་འཛིན་གྱི་སེམས་གསལ་རིག་ཙམ་དེ་བདག་འཛིན་དང་རང་བཞིན་གཅིག་ངོ་བོ་གཅིག་གྲུབ་བདེ་དབྱེར་མེད་རྫས་གཅིག་རེད་བ། ལགས་སོ། རྫས་གཅིག་ཡིན་དུས་ཙམ་ཁོ་གཉེན་པོ་གང་གིས་ཀྱང་ལྡོག་པ་མེད་ཙང་ཁོ་བདག་འཛིན་གྱི་དེ་འདྲས་ཀྱི་གསལ་རིག་ཙམ་དེ་སངས་རྒྱས་ས་ལ་འགྲོ་ཡི་རེད་པས། བདག་འཛིན་སྟེང་གི་གསལ་རིག་དེ། སངས་རྒྱས་ས་ན་འགྲོ་གི་རེད་པས་གསུངས་རེད། རྩ་བ་ཁྱོན་ནས་ཀྱི། ཁོ་ལ་གཉེན་པོ་གང་གིས་ཀྱང་འཇོམས་བྱེད་ཡོད་མ་རེད་བ། ལ། འགྲོ་བར་ཐལ། དེ་ལ་གཉེན་པོ་གང་གིས་ཀྱང་འཇོམས་བྱེད་མེད་པའི་ཕྱིར། ཨོ་རྟགས་མ་གྲུབ་ཀྱི། ཨོ་བདག་འཛིན་གྱི་གསལ་རིག་ཙམ་དེ་ལ་གཉེན་པོ་གང་གིས་འཇོམས་བྱེད་ཡོད་རེད། ལགས་སོ། ཡིན་ན་ཡང་འདོད་ཆགས་ལ་སོགས་པ་དེ་སེམས་གསལ་རིག་ཙམ་ལ་བརྟེན་པ་དེ་མ་རེད་པས། ལགས་སོ། རྟེན་བརྟེན་པ་མ་རེད་པས་འདོད་ཆགས་དེ། རྟེན་བརྟེན་པ་མ་རེད་པས་འདོད་ཆགས་དེ། རྟེན་བརྟེན་པ་ལབ་ཡས་དེ་ཁྱོད་རང་གི་སེམས་གསལ་རིག་ཙམ་ལ་བརྟེན་པ་ལ་བཞག་སོང་ཨ། ལགས་སོ། བཞག་ན་བདག་འཛིན་དེ་ཡང་སེམས་གསལ་རིག་ཙམ་ལ་བརྟེན་པ་དེ་ཆགས་ཀྱི་རེད་བ། ལགས་སོ། ཆགས་པ་ཡིན་ན་ཁོ་སེམས་གསལ་རིག་ཙམ་དེ་ལ་གང་གིས་ཡང་གཉེན་པོ་མེད་པ་ཡིན་ཙང་ད་སངས་རྒྱས་ས་ལ་འགྲོ་གི་འདུག་ངས་དེ་ལྟ་བ་བཏང་ཡོད། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ཚར་སོང་རྒན། ད་ང་ཞུ་གི་ཡིན། ངས་ད་གིན་ཞུས་པ་རེད་རྒན། ཀུན་རྫོབ་ཀྱི་ཤེས་པ་གཅིག་ཡང་དག་མིན་རྟོག་གི་ཀུན་རྫོབ་ཀྱི་ཤེས་པ་གཅིག་ སངས་རྒྱས་ཀྱི་ས་ན་འགྲོ་ཟེར་མཁན་དེ་རྩ་བ་ཁྱོན་ནས་གསུང་གི་མ་རེད། ག་རེ་ཆོས་ཅན། ཨ་ལས་འདོད་ཆགས་ལགས་སོ། ཨོ་འདོད་ཆགས་རྟེན་བརྟེན་པ་ག་རེ་ཅིག་རེད་ལབ་ད་སེམས་གསལ་རིག་ཙམ་ལ་བརྟེན་པ་རེད། འདི་འདྲའི་སེམས་གསལ་རིག་ཙམ་ལ་བརྟེན་མཁན་གྱི་སེམས་གསལ་རིག་ཙམ་དེ་ལ་གང་གི་གཉེན་པོ་གང་ཡང་ཡོད་མ་རེད་བ། ཨ་ལས་གསོན་དང་། ད་དེ་ལ་ཡར་རྒྱས་འགྲོ་ཡ་ཡོད་རེད་བ། དུས་ཆོས་ཅན། ཐུགས་ཁྲལ་ཁྱོན་གནང་དགོས་མ་རེད་ངས། སེམས་གསལ་རིག་དེ་གི་འཇོམས་བྱེད་ཡོད་རེད་ངས། འགྲིག་སོང་། སྨོན་ལམ་བཀྲ་ཤིས། འདིའི་རྗེས་ལ་ངག་དབང་བསམ་གཏན། དང་པོ་སྨོན་ལམ་བཀྲ་ཤིས། ཧ་ལོ། ངས་དྲི་བ་ཆུང་ཆུང་འདི་འདུག་གི་ལ་ར། དྲི་བ་འདི་ག་རེ་ཡིན་བྱས་ན་ཨ་ནི། ད་ཐེག་ཆེན་འཕགས་པ་གི་སྦྱོར་ལམ་མཉམ་གཞག་ཡེ་ཤེས་སྐབས་སུ་ཨ་ནི། ཤེས་སྒྲིབ་འདི་ཨ་ནི་ག་རེ་གི་ངོར་གནས་ཀྱི་རེད། ཤེས་སྒྲིབ་ཡོད་རེད་ཡོད་མ་རེད། གལ་སྲིད་ཤེས་སྒྲིབ་འདི་འདི། ལགས་སོ། ཨོ། ཐེག་ཆེན་འཕགས་པ་གི་སྦྱོར་ལམ་མཉམ་གཞག་ཡེ་ཤེས་སྐབས་སུ་ཨ་ནི་ཤེས་སྒྲིབ་འདི་ཡོད་པ་ཡིན་ན་ག་རེ་གི་ངོར་གནས་ཀྱི་རེད། ཤེས་སྒྲིབ་ཀྱིས་ཨ་ནི་སྒྲིབ་ཀྱི་འདུག་ན་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཚུལ་ག་འདྲས་རེད། འོ་འདི་གཅིག་དྲི་བ་ཡིན་པ། ཤེས་སྒྲིབ་འདི། སུ་གིས། ཐེག་ཆེན་འཕགས་པ་གི་སྦྱོར་ལམ་མཉམ་གཞག་ཡེ་ཤེས་སྐབས་སུ། ཅིག་གསུངས་དང་། ཐེག་ཆེན་འཕགས་པ་གི་སྦྱོར་ལམ་མཉམ་གཞག་ཡེ་ཤེས་སྐབས་སུ། ཐེག་ཆེན་མཐོང་སྤང་གི། ཐེག་ཆེན་འཕགས་པ། ཐེག་ཆེན་འཕགས་པས། ཐེག་ཆེན་འཕགས་པ་གི་སྦྱོར་ལམ་མཉམ་གཞག་ཡེ་ཤེས་སྐབས་སུ། ཐེག་ཆེན་འཕགས་པ་སྦྱོར་ལམ་མཉམ་གཞག་ཡེ་ཤེས་སྐབས་སུ། མ་རེད་སྦྱོར་ལམ་མ་རེད་མ་རེད། ཐེག་ཆེན་འཕགས་པ་གི་མཉམ་གཞག་ཡེ་ཤེས་སྐབས་སུ། ལགས་སོ། ར། ཨ་ནི། ཆོས་ཅན་དེ་རྒྱ་གར་དང་པ་ཀི་སི་ཐན་ནང་བཞིན་ཆགས་སོང་། ར། ཐེག་ཆེན་འཕགས་པ་སྦྱོར་ལམ་མཉམ་གཞག་གསུངས་སོང་། ཨོ་ཐེག་ཆེན་འཕགས་པ་གི་མཉམ་གཞག་ཡེ་ཤེས་སྐབས་སུ། ཨ་ནི། ཤེས་སྒྲིབ་ཡོད་རེད་ཡོད་མ་རེད། ཐེག་ཆེན། འཕགས་པ་གི། མཉམ་གཞག་ཡེ་ཤེས་སྐབས་སུ་ཤེས་སྒྲིབ་ཡོད་རེད་ཡོད་མ་རེད། དྲི་བ་དང་། ཨ་ལས་ཐེག་ཆེན་འཕགས་པ་མཉམ་གཞག་ཐེག་ཆེན་མཉམ་གཞག་པའི་རྒྱུད་ལ། ཨོ་ཤེས་སྒྲིབ་ཡོད་རེད་ཡོད་མ་རེད། ཤེས་སྒྲིབ་ཡོད་རེད་ཡོད་མ་རེད། ཤེས་སྒྲིབ་ཡོད་རེད། ཤེས་སྒྲིབ་ཡོད་ན་ཨ་ནི་ཤེས་སྒྲིབ་ག་རེའི་ངོར་གནས་ཀྱི་རེད། ཨ་ནི་ཡེ་ཤེས་རེད་པས། ཤེས་པ་རེད། མཉམ་གཞག་ཡེ་ཤེས་ལབ་དགོས་ར། ཨ་ལས་ལགས་སོ་ལགས་སོ། ཡེ་ཤེས་དང་ཤེས་པ་འགལ་བ་བྱེད་ཀྱི་ར། ཨ་ནི་ཡེ་ཤེས་མ་ཡིན་པ་ཐལ་འགྲོ་གི་འདུག་ག་རེ་བྱས་ན་ན་ཨ་ནི་སྟོང་ཉིད་མངོན་སུམ་དུ་མ་རྟོགས་པ་དེ་འདྲ་ཆགས་ས་རེད། ག་རེ་བྱས་ནས་ལབ་ན་ཁོ་གིས་ཨ་ནི་ཤེས་སྒྲིབ་འདི་གིས་སྒྲིབ་དགོས་ར་བ། ར། ལགས་སོ། ཨོ་འདི་གཅིག་དྲི་བ་ཡིན་པ། ལགས་སོ། ལགས་སོ། ཐེག་ཆེན་འཕགས་པའི་མཉམ་གཞག་སྐབས་ལ་ག་རེ་ཡོད་རེད་ལབ་བསམ་ན་ཀུན་གཞི་རྣམ་པར་ཤེས་པ་ཡོད་རེད་ཟེར་མཁན། ཀུན་གཞི་རྣམ་པར་ཤེས་པ་ཡོད་ཡིན་ཙང་ཀུན་གཞི་རྣམ་པར་ཤེས་པ་དེ་གིས་ཆོས་ཉིད་མཐོང་བ་ལ་སྒྲིབ་གསུང་གི་མ་རེད། སྒྲིབ་ཐུབ་ཀྱི་མ་རེད་ཟེར། གང་ཡིན་ཟེར་ན་ཀུན་གཞི་དེ་མི་གསལ་བའི་རྣམ་པ་ཅན་རེད་ཟེར། ང་ཚོ་གོ་བདེ་བོ་བྱས་ནས་ཞུ་བ་ཡིན་པ་ཡིན་ན་གཟུགས་མེད་ཀྱི་སེམས་དེ་མི་གསལ་བ་རེད་ཅིག་ཟེར་གྱི་ཡོད་རེད་བ། རྟེན་བྱེད་ཐུབ་ཀྱི་མ་རེད་ཟེར། ལམ་གྱི་རྟེན་བྱེད་ཐུབ་ཀྱི་མ་རེད་ཟེར་གྱི་ཡོད། འོ་དེ་འདྲའི་ནང་བཞིན་གྱི་ཁོ་ཀུན་གཞི་རྣམ་པར་ཤེས་པ་དེ་ཡོད་རེད། དེ་འདྲའི་གི་ཀུན་གཞི་རྣམ་པར་ཤེས་པ་དེ་གིས་ཆོས་ཉིད་མངོན་སུམ་དུ་མཐོང་བ་ལ་གེགས་བྱེད་ཀྱི་མ་རེད། ག་རེ་བྱས་ནས་ལབ་སོང་ན་གཉིས་སྣང་ཡོད་མ་རེད། ཐུགས་རྗེ་ཆེ། འདི་ངག་དབང་བསམ་གཏན། ལ། ལགས་སོ་ལགས། ཨོ། ལ། ཤེས་སྒྲིབ་ག་རེ་ཡོད་རེད་ཟེར། དེ་ངས་ཀུན་གཞི་རྣམ་པར་ཤེས་པ་ཡོད་རེད་ལབ་རེད། ཀུན་གཞི་རྣམ་པར་ཤེས་པའི་སྟེང་དུ་ཡོད་རེད། ཨོ་བྱས་ཙང་ད་འདི་ན་སླེབས་རེད་དེ་ནས། ཨོ་ད་གོ་ང་དེ་ཡོད་དེ། ཕབ་རེད་རྒན། རྒན། དེ། ངག་དབང་བསམ་གཏན། སློབ་དཔོན་ལགས། རྒན་འདི་མ་ཟེར་བར་རྒན། འདི་བྱས་ལ་དགེ་བཤེས་བྱམས་པ་ཐབས་མཁས། སློབ་དཔོན་ལགས། ད་ལྟ་ངའི་དྲི་བ་དེ་ད་འདི། སློབ་དཔོན་ལགས། ངའི་དྲི་བ་དེ་ག་རེ་བྱས་ན་ད་ལྟ་གང་ལ་སྤྱིར་བཏང་ད་ལྟ་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་ཞིག་འདུག་ཨ། སྦྱོར་བ་ཡང་དག་ཅིག་ཡོད་ར། རྣལ་འབྱོར་སྒྲུབ་པའི་རིགས་པ། ཨ་ལས་སྦྱོར་བ་ཡང་དག་ལགས་སོ། བྱས་ན་རེད་དོ་ལགས་སོ། འོ་དེ་སྦྱོར་བ་ཡང་དག་དེ་རྟགས་བཀོད་དུས་སྐབས་སུ་ག་ལ་འོ་དེ་ལ་རྟེན་བརྟེན་ཞིང་གོམས་འཛིན་འབད་རྩོལ་སྐྱེད་མ་ལངས་པ་སེམས་ཀྱི་ངོ་བོ་ཉིད་དུ་གྲུབ་པའི་ཡོན་ཏན་ཡིན་པའི་ཕྱིར་རྟགས་བཀོད་འདུག་ཨ། ཡིན་དུས་སྐབས་སུ་སེམས་རྟེན་བརྟེན་ཞིང་ལབ་དུས་སྐབས་སུ། རྟེན་དེ་བརྟེན་པ་ཅིག་དགོས་རེད་ལ། རྟེན་བརྟེན་པ་གཉིས་པོ་དེ་ཐ་དད་དུ་དགོས་འདུག་ཨ། ངོ་བོ་ཐ་དད། རྟེན་དང་བརྟེན་པ་གཉིས་པོ་དེ། ངོ་བོ་ཐ་དད་དགོས་མ་རེད་ཀྱི། འོ་མི་དགོས་པ་ཡིན་ན་རྟེན་དང་བརྟེན་པ་གཉིས་པོ་དེ་ག་ཅི་ན་དཔེ་ཆ་ད་ང་ཚོས་ནམ་རྒྱུན་དཔེ་འདྲ་བོ་ག་རེ་བྱའོ་ལབ་དུས་ད་ཚང་མ་བྱ་ཡོད་ད་ཧ་གོ་མ་སོང་ད། ཨ་ནི་མཆོང་དང་ཆུའི་དྲོད་བཞིན་དུ་ལས་བྱའོ་ད་དཔེ། དཔེ་ཆ་ད་འོ་མཆོང་བ་དང་ཆུའི་དྲོད་བཞིན་ན་ནི་མ་རེད་ཟེར་ལབ་ཡ་དེ་ལྡོག་ཕྱོགས་ལ་བཞག་ད་ན་ག་རེ་ལབ་འོ་ལབ་དུས་རྟེན་དེ་ཆུ་དེ་ཨ་ནི་ག་ད་རྟེན་ཆུ་དེ་ཇི་ཙམ་ཚ་བོ་བཟོས་པ་དེ་ད་ཨ་ནི་བརྟེན་པ་ཆུ་ཁོ་རང་མ་ང་ཚོ་མ་སོང་ཚ་དྲོད་ཀྱི་དྲོད་གང་འཚམ་དེ་ནི་སྐམ་འགྲོ་གི་རེད་ཟེར། ཉམས་འགྲོ་གི་རེད་ཟེར་མ། ལགས་སོ། ད་རྒན་ཕལ་ཆེར་མཁྱེན་ཚར་བ་རེད། ཉམས་འགྲོ་གི་རེད་ཟེར། ལགས་སོ། འོ་འདི་ནང་བཞིན་གྱི་ད་ལྟ་རྒན་ག་རེ་གསུང་གི་ལབ་དུས་དཔེ་བྱས་ལ་འདོད་ཆགས་ལ་སོགས་པ་དང་ནི་ག་ཚོད་བདག་འཛིན་ལ་སོགས་པ་དེ་དག་ཡང་རྟེན་བརྟེན་པ་རེད་ཟེར་གསུངས་སོ། ལགས་སོ། རྟེན་བརྟེན་པ་ཡིན་ཟེར་གསུང་གི་ཡོད་ན། ད་འདོད་ཆགས་ལ་སོགས་པ་ཡིན་ན་བདག་འཛིན་ལ་སོགས་པ་ཇི་ཙམ་ཨ་ནི་ང་ཚོར་མ་སོང་གོང་འཕེལ་དུ་ཕྱིན་པ་ཡིན་ན་ཡང་དེའི་ཨ་ནི་གསལ་ཆ་དེ། ཨ་ནི་ཁོ་རང་གསལ་སྣང་ཅིག་ཡོད་ར། འོ་འདི་ཨ་ནི་ག་ཚོད་གོང་འཕེལ་དུ་འགྲོ་གི་རེད་པས། དེ་ཨ་ནི་གསལ་དུ་འགྲོ་གི་རེད་པས། ག་ཚོད་འགྲོ་གི་ཡོད་ན་རྒན་ཁྱོད་རང་གིས་གསུངས་པ་ནང་བཞིན་གྱི་འདོད་ཆགས་ལ་སོགས་པ་དེ་གསལ་སྣང་དེ་ཚོ་འབྱུང་ཡས་ཡོད་རེད་ཟེར་ལབ་ཡོད་ན། འདོད་ཆགས་ཇི་ཙམ་སྐྱེ་བ་དེ་ཙམ་གྱིས་ཨ་ནི་ང་ཚོས་མ་ཚོར་ན་ད་ཨ་ནི་ཡུལ་གསལ་སྣང་འབྱུང་ཡས་དེ་ག་འདྲ་སེ་འབྱུང་གི་རེད་པས། འོ་འདི་བ་ཅིག་གསུངས། ངས་གསལ་པོ་ཞུ་དགོས་རོགས་རྒན། རྟེན་བརྟེན་པ་ཡིན་པ་ལ། ཁྱོད་གཉིས་ངོ་བོ་ཐ་དད་ག་རེ་བྱེད་དགོས་མ་རེད་ལབ་བསམ་པ་ལ། ཉེར་བསྡོགས་དང་དངོས་གཞི་གི་སེམས་རྟེན་བྱས་ནས་མཐོང་ལམ་སྒོམ་ལམ་སྐྱེ་གི་ཡོད་རྒན། ཨོ་མཐོང་ལམ་གྱི་སེམས་རྟེན་དེ་ལ་ཉེར་བསྡོགས་དང་དངོས་གཞི་དེ་དུས་ངོ་བོ་ཐ་དད་མ་རེད་བ་རྒན། བྱས་ཙང་རྟེན་བརྟེན་པ་གཉིས་ངོ་བོ་ཐ་དད་ཡིན་དགོས་ཡོད་མ་རེད་བ་རྒན། ལགས་སོ། ལགས། མ་རེད་རྒན། ལན་དེ་ལས་མ་སོང་ད་རྟེན་བརྟེན་པའི་སྐད་ཆ་མ་རེད་ད། རྒན་ཁྱོད་རང་གིས་གསུངས་མ་རེད་རྒན་ད་གིན་དང་པོ་དེ་ལ་ངོ་བོ་ཐ་དད་རེད་མ་རེད་ཅེས་གསུངས་སོང་། ཨོ་ཨོ་འདི། ངས་འོ་དེ་ལན་དེ་ཕར་ཕུལ་བ་ཡིན། ཨོ་ད་གཉིས་པ་དེ། གཉིས་པ་དེ་ང་རང་དྲན་པ་བརྗེད་སོང་གི། རྒན་ཁྱོད་རང་ལ་མ་ཉེས་ཆགས་སོང་གི། ལགས་རྒན་ཁྱོད་རང་གིས་རྟེན་བརྟེན་པའི་དོན་གོ་ར་རེད་བ། བརྟེན་པ་དེ་འཕེལ་བའི་སྟོབས་དེ་རྟེན་དེ་ཉམས་དམས་སུ་མ་སོང་འཕེལ་བ་ཅིག་དགོས་རེད་ལབ་འདུག་བ་དེ། མ་དམས་ལགས་འོང་། བྱས་ཙང་དེ་འདྲ་བདག་འཛིན་ལ་སོགས་པ་དེ་སེམས་གསལ་རིག་ཙམ་ལ་ཕར་བརྟེན་གྱི་རེད་བ། རྟེན་བརྟེན་པ་ཆགས་སོང་བ། བྱས་ཙང་གསལ་རིག་དེ་འཕེལ་བའི་སྟོབས་དེ་བདག་འཛིན་དེ་འཕེལ་བ་རང་ཡོད་རེད་བ། ད་བདག་འཛིན་དང་ག་རེ་ཟེར་ན་འདོད་ཆགས་ལ་སོགས་པ་འཕེལ་འགྲོ་གི་རེད་བ། ད་ཡ་གོང་འཕེལ་དུ་འགྲོ་གི་རེད་བ། ཉམས་དམས་སུ་མ་སོང་བ་བྱས་ཡག་ཏུ་ཡག་ཏུ་འགྲོ་གི་རེད་པས་ལབ། ད་རྡོག་རྡོག་བྱས་ན། རྒན་རང་བྱས་ན་ད་དེ་འདྲའི་འགྲོ་གི་རེད་བ། དེ་འདྲ་རྒན་ཚེ་འདི་འདྲ་བཞག་འདུག་གསལ་རིག་དེ་ཡོན་ཏན་ཡིན་ས། གསལ་རིག་ཡ་འདོད་ཆགས་དེ་མ། གསལ་རིག་དེ་ངོ་བོ་གོང་འཕེལ་གོང་འཕེལ་འགྲོ་དུས་འདོད་ཆགས་དེ་ངོ་བོ་གོང་འཕེལ་འགྲོ་གི་རེད་པས། ཨ་ལེ་ཨ་ལེ་ཨ་ལེ། ཨོ་དེ་ལ་ལགས་སོ། ད། འདོད་ཆགས་གོང་འཕེལ་དུ་འགྲོ་བ་དེ་ལ་བརྟེན་ནས་ཁོ་གི་རྟེན་སེམས་གསལ་རིག་དེ་ཉམས་དམས་སུ་མ་སོང་བ་ཟེར། ད་ངས་ང་ད་དགོངས་དག་ཞུ་གི་ཡིན་རེད་བ། གང་ཡིན་ཟེར་ན་འདི་ད་ལྟ་འདི་ག་ཚོད་ངས་ད་གིན་གསལ་བཤད་ཅིག་བཟོ་དགོས་རེད་ཞེན། ལགས་སོ། བརྟེན་པ་འཕེལ་སྟོབས་ཀྱིས་རྟེན་ཉམས་དམས་སུ་མ་སོང་བར་རྟེན་དེ་བརྟེན་པའི་གྲོགས་སུ་འགྲོ་བ་ཟེར། བརྟེན་པ་དེ་རྟེན་གྱི་གྲོགས་སུ་མ་སོང་བར་དགོངས་དག་ཚུར་ཕར་ཚུར་ཨ་ལོ་ཞིག་རྒྱག་བཞག་རོགས་བྱེད། ལགས་སོ། བརྟེན་པ་དེ། དགེ་བཤེས་བྱམས་པ་ཐབས་མཁས་འདི་ཞུགས་ལ། དགེ་བཤེས་ཁྱུང་ཁྲི་འདི་ཡིག་ནོར་འདི་གཅིག་ཨ་ལོ་ཞིག་རྒྱག་བཞག་རོགས་བྱེད་ཀྱིན། རྟེན་དང་བརྟེན་པ་གཉིས་པོ་དེ་ཚུར། ག་རེ་ང་རེད་ད། ད་ཡིན་འདི། ངས་ད་གིན་ཁོ་དྲི་ད་དེ་གསལ་བོ་ཆགས་མ་སོང་། དགེ་བཤེས་བྱམས་པ་ཐབས་མཁས་ཁྱེད་ཨོ་ལགས་སོ་ཐུགས་རྗེ་ཆེ་ལགས་སོ་གནང་རོགས་གནང་། ང་ཚོ་གང་ག་ལ་ཚིག་དྲི་བ་ཞིག་བཀོད་ཞིག་འདུག་བ། དེའི་དྲི་བ་ཟུར་གཉིས་ཀྱི་ནང་མཐའ་མ་དེ་ཡིན་ད། བདག་མེད་དངོས་སུ་རྟོགས་པ་ལ་སེམས་བསྐྱེད་དགོས་གསུངས་པའི་ཐུགས་རྩེ་གཏད་ས་དེ་གང་ཡིན་ཟེར། ད་ང་ཚོ་དགེ་ལྡན་གཞུང་ནས་ད་གིན་ཁོ་ཚོ་གི་དོགས་པ་དེ་ཕར་བཤད་ཚར་རེད། ད་གཞན་དག་ལ་དེ་འདྲའི་དོགས་པ་ཞིག་ཡོད་རེད། ཡོད་རེད་ཀྱི། བདག་མེད་དངོས་སུ་རྟོགས་པ་ར། བདག་མེད་དངོས་སུ་རྟོགས་པ་ལ་བྱང་ཆུབ་ཀྱི་སེམས་དེ་དགོས་ཀྱི་རེད་ཟེར་མཁན་དེ་ད་ལྟ་ང་ཚོ་ཕྱི་རྒྱལ་ཆོས་ཁོངས་སུ་གསུང་གི་ཡོད་རེད། ཨ་ལེ་ལེ་ལེ་རྒན་དེ་གསུང་གི་ཡོད་རེད་དོ། ངས། ཁྱོད་རང་མ་ད་ཁྱོད་རང་ལན་རྒྱག་རྒྱག་མ་ཁྱོད་རང་དོགས་པ་རེད་བ། ད་གཞན་དག་དེ་འདྲ་ཡོད་རེད་ཡོད་མ་གྲོངས། བྱས་ཙང་ངས་ཡོད་རེད་གསལ་བཤད་ཞུ་ཡ་རེད། ཨ་ལེ་སུ་ལ་ཡོད་རེད། ཨ་ལེ་སྒུག་དང་། བྱང་ཆུབ་ཀྱི་སེམས་གསུང་མཁན་དེ་རྒན། ཐེག་པ་ཆེན་པོའི་གི་བྱང་ཆུབ་ཀྱི་སེམས་བཤད་ཀྱི་ཡོད་མ་རེད་རྒན། བདག་མེད་མངོན་སུམ་དུ་རྟོགས་པ་ལ་བྱང་ཆུབ་ཀྱི་སེམས་ལ་སོགས་པ་ཐེག་དམན་གྱི་བྱང་ཆུབ་ཏུ་སེམས་བསྐྱེད་དགོས། ཐེག་ཆེན་གྱི་བྱང་ཆུབ་ཏུ། མདོར་ན་བདག་མེད་མངོན་སུམ་དུ་རྟོགས་པ་ལ་སེམས་བསྐྱེད་དགོས་ཀྱི་ཐུགས་རྩེ་གཏད་མཚམས་ག་རེ་རེད་དེ་ཞུ་བ་རེད་རྒན། ངས་ད་གིན་ནས་ང་ལ་གསལ་བཤད་བཟོ་བཅུག་རོགས་བྱེད་ཟེར་དུས་རྒན་རྒྱུན་ནས་མ་རེད་མ་རེད། བཅུག་མི་འདུག་སེམས་བསྐྱེད་པ་གཅིག་པོ་རེད་མ་གཏོགས་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་འདུག་ད་ཁྱེར་ད། བྱས་ཙང་བྱང་ཆུབ་ཀྱི་སེམས་བསྐྱེད་པ་བྱང་ཆུབ་དེ་ལ་རྣམ་པ་གཉིས་རེད་བ་རྒན། ཨ་ནི། བྱང་ཆུབ་རྣམ་པ་གཉིས་ཡོད་ཡིན་ཙང་བྱང་ཆུབ་སེམས་བསྐྱེད་དེ་ལ་རྣམ་པ་གཉིས་ཡོད་རེད་བ། ཐེག་ཆེན་ཐེག་དམན་སེམས་བསྐྱེད་ཁྱད་ར་ཡོད་མེད་ཀྱི་ཁྱད་པར་མ་རེད་བ། དེ་ནི། སེམས་བསྐྱེད་རྒྱ་ཆེ་ཆུང་གི་ཁྱད་པར་རེད་བ། བྱས་ཙང་ད་ད་གིན་བྱང་ཆུབ་ཀྱི་སེམས་དགོས་ཀྱི་མ་རེད་ཟེར་ཁོ་གི་ད་ལྟ་དཔེར་ན་རིགས་ཚོགས་ནང་བཤད་ད་ཆ་ཚང་བཤད་སོང་ཨ། དེ་དུས་ཁྱོད་རང་ཡིན་གཅིག་མིན་གཅིག་བྱས་ཙང་ང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་སོང་བ། དེ་ངས་སྔ་རབས་པ་དེ་ཚོ་ཟེར་གྱིན་ད་ད་ཁྱེད་རྣམ་པ་མ་རེད་གསུང་གི་འདུག་ཡ་ཨོ། མ་ཡིན་ན་དཔེ་ཡག་པོ་རྒན། དེ་ནས་ང་ཚོ་ང་དང་ང་འདྲ་བའི་གི་གཙོས་པའི་གི་ང་ཚོ། དེ་འདི་དགོས་རེད། སེམས་བྱང་ཆུབ་མ་རེད་བྱང་ཆུབ་སེམས་དགོས་ཟེར་ནས། འོ་དེ་རེད། བྱང་ཆུབ་ཏུ་སེམས་བསྐྱེད་དགོས་ལབ་དུས་ཙམ་པ་ཐེག་ཆེན་སེམས་བསྐྱེད་ལ་མ་དགོངས་རོགས་བྱེད། བྱང་ཆུབ་ཏུ་སེམས་བསྐྱེད་ལབ་དུས་ཙམ་པ་ལ། སེམས་བསྐྱེད་དགོས། ཐེག་པ་རང་རང་གི་ཐར་པ་དོན་གཉེར་གྱི་བློ་ཆེན་པོ་མདོར་ན་ངེས་འབྱུང་གི་བསམ་པ་དགོས། འདི་ཐུགས་རྩེ་གཏད་མཚམས་ག་རེ་ཆགས་པ་རེད། ད་ང་དྲི་བ་ཅིག་ཡོད་རེད་བ། དགེ་བཤེས་ཁྱུང་ཁྲི་དེ་སྐུ་མཁྱེན། དགེ་བཤེས་ཁྱུང་ཁྲི་དེ། ཨོ་རྒན་ལགས་ལ་ངས། མཁན་པོ་ལགས་ད་ལྟ་འདི་ནང་ལ་ཡ། ང་རེད་བ། རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་བཀོད་པའི་སྐབས་ལ་ཡ། ཨ་ནི་ཆོས་ཅན་ལ་ཡ་ཨ་ནི་བདག་མེད་རྟོགས་ནས་གོམས་པའི་བློ་ཆོས་ཅན་ལབ་ཡ་དང་ད་ག་ནང་བཞིན་བདག་མེད་རྟོགས་པའི་བསམ་བྱུང་བློ་ཆོས་ཅན་ཟེར་གྱི་ཡོད་རེད་བ། ད་འདི་འདྲའི་གི་བསམ་བྱུང་འདི་དང་བདག་མེད་རྟོགས་པའི་བློ་ཆོས་ཅན་ཟེར་བློ་དེ་རྟོག་པ་རེད་དེ་རེད་བ། ད་འདི་འདྲའི་གི་རྟོག་པ་འདི་བསྒོམ་བྱའི་དོན་ལ་གསལ་སྣང་ཐོན་ཡོང་དུས་ཙམ་པ་ལ་ཡ་རྣལ་འབྱོར་མངོན་སུམ་གྱི་ངོ་ལ་ཡ་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད་གཅིག་བྱས་རེད་བ། གལ་སྲིད་འགྲོ་གི་མེད་པ་ཡིན་ན་དེ་འདྲའི་རྣལ་འབྱོར་མངོན་སུམ་འདི་ལ་ཨ་ནི་ཉེར་ལེན་གྱི་ཤེས་པ་སྔ་མ་ཅིག་ཡོད་རེད་ཡོད་མ་རེད་ཟེར་ནས་མཉམ་དུ་བྱས་རེད་བ། ལགས་སོ། གལ་སྲིད་མེད་པ་ཡིན་ན་རེད་ད། མེད་པ་ཡིན་ན་ད་ལྟ་མཛོད་རྩ་བ་དང་ཐོས་བསམ་ལས་བྱུང་བློ་རྣམས་ནི་མིང་དང་གཉིས་ཀའི་དོན་ཡུལ་ཅན་ཟེར་བའི་སྐབས་སུ་ཐོས་བྱུང་དང་བསམ་བྱུང་དང་སྒོམ་བྱུང་བློ་འདི་སྔ་མ་སྔ་མ་གིས་ཕྱི་མ་ཕྱི་མ་བཀག་ཉར་རྒྱུ་བྱེད་ཀྱི་རེད་ཟེར་ནས་མཛོད་དང་མཛོད་གར་རྩ་བ་དང་རང་འགྲེལ་གཉིས་ཀར་གསུངས་འདུག་དེ་དང་འགལ་གྱི་ཡོད་མ་རེད་པས། ལགས་སོ། ཐུགས་རྗེ་ཆེ། ལགས་སོ། དྲི་བ་དེ་གསུམ་ཆགས་སོང་རོ། རེད། གསུམ་འདྲ་པོ་ཆགས་ད། མཉམ་དུ་རེད། ཡན་དེ་མཉམ་དུ་རེད། ལགས་སོ། བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་ནས་བསྒོམས་ནས་བསྒོམས་པའི་བློ་དེ་རྣལ་འབྱོར་མངོན་སུམ་གྱི་ངོ་ལ་ཡར་འགྲོ་ཡ་ཡོད་རེད་པས་གསུངས་རོགས་གྱིས། དེ་ཡོད་མ་རེད་ཟེར། ག་རེ་བྱས་ནས་ལབ་ཙམ་པ་ལ། རྟོག་པའི་གི་བློ་དེ། རྟོག་པ་བྱས་རེད་བ། བརྡ་དོན་འདྲེས་འཛིན་གྱི་རྟོག་པ་དེ། རྟོག་མེད་ཀྱི་ཤེས་པའི་གི་ངོ་ལ། ཡོད་མ་རེད་རྒན། དང་པོ་ནས་ཁོ་རང་སྒོ་རྒྱབ་དགོས་རེད། དེ་ཡོད་མ་རེད་ཟེར། ཁྱོད་ཕྱི་ལོགས་རེད་རྒན། ཡོད་མ་རེད་དེ། ལགས་སོ། ཐུགས་རྗེ་ཆེ། མེད་པ་བྱས། མེད་པ་བྱས། ད་ འདོད་ཆགས་ངས་རྟོག་མེད། འདོད་ཆགས་རྣལ་འབྱོར་མངོན་སུམ་ངོ་ལ་འགྲོ་ཡ་ཡོད་པ་ངས་རྩ་བ་ཁྱོན་ནས་དམ་བཅའ་བྱས་མ་མྱོང་། མེད་པ་བྱས། ད་གཉིས་པ་དེ་ལ། ཨ་རེད། རྟོག་མེད་ཡོད་རེད། རྟོག་མེད་ཡོད་མ་རེད་ཟེར་མེད། མངོན་སུམ་ཡོད་མ་རེད་ཟེར་ཡིན། འགྲིག་གི་རེད། འདི་འགྲོ་གི་མེད་པ་བྱས། འགྲོ་གི་མེད་ན་དེ་འདྲའི་རྣལ་འབྱོར་མངོན་སུམ་བརྗོད་རེད་པ། ཉེར་ལེན་གྱི་རྒྱུ་ཡོད་རེད། རྣལ་འབྱོར་མངོན་སུམ་གྱི་ཉེར་ལེན་རྒྱུ་དེ་ག་རེད། ཨོ་དཔེ་ཡག་པོ་ཡོད་རེད་རྒན། རྣལ་འབྱོར་མངོན་སུམ་ཉེར་ལེན་རྒྱུ་དཔེ་ཡོད་རེད་རྒན། གཞི་ལ་ཞུགས་པའི་གི་བདེ་གཤེགས་སྙིང་པོ་དེ་ཆོས་ཅན་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བདེ་གཤེགས་ངས་ད་གིན་ཞུས་ཡིན་པ། བདེ་གཤེགས་སྙིང་པོ་དེ་ལམ་ཕྱག་རྒྱ་ཆེན་པོའི་ངོ་ལ་འགྲོ། ལམ་ཕྱག་རྒྱ་ཆེན་པོ་དེ་འབྲས་བུ་ངོ་བོ་ཉིད་ཀྱི་སྐུ་ལ་ཡར་འགྲོ་དགོས་རེད་ཞུས་ཡིན་པ་དེ། ད་འདི་ད་ལྟ་ངས་གཅིག་བྱས། ད་འདི་ཐ་མ་དེ་ལན་རེད་མ་རེད། ཨ་ལས་ཁུ་བ། ཐ་མ་དེ་ཁྱེད་རང་གཅིག་ཐ་མ་དེ་ལ་མཛོད་རྩ་བ་དང་མཛོད་རང་འགྲེལ་ནང་གཉིས་ཀ་ནང་ལ་ཡ་ཤེས་རབ་སྔ་མ་གསུམ་དེ་ཕྱི་མའི་གི་ཉིད་ག་ས་བཀག་ཉར་རྒྱུ་ཡིན་གསུངས་འདུག་འདི་ལ་ག་ལན་ག་ནས་རྒྱག་དགོས་རེད། ལགས་སོ་རྒན། སྤྱི་བཏང་གི་རྒན། ད་གྲུབ་མཐའ་སོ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 ་བཞེད་ཚུལ་སོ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 ་ཡོད་ཆོག་གི་རེད། ཡིན་ནའི་ལས་ད་ལྟ་ངས་ག་རེ་བཤད་ཀྱི་ཡོད་རེད་ལབ་སོང་ན། ཐེག་པ་ཆེན་པོའི་གྲུབ་མཐའ་གིས་འདི་འདྲ་གསུང་གི་རེད་ཟེར། ད་ངས་ད་ལྟ་དེ་ག་རེ་ཟ། ཚད་མེད་ཀྱི་དགོངས་དོན་མཐར་ཐུག་གསུང་གི་བསམ་པ་འདི་འདྲ་ཞུ་གི་རེད་ཟེར་གཅིག་རེད། གཉིས་པ་དེ་ལ་ཉེར་ལེན་གྱི་རྒྱུ་ཟེར་མཁན་དེ་ལ་ངས་གོ་བ་གཉིས་རེད་བ། ཉེར་ལེན་རྒྱུ་ཡིན་ཚད་གང་ག་རྒྱུ་དེ་འབྲས་བུའི་ངོ་བོར་འགྲོ་རུང་དེ་ལ་ཞེན་གྱི་ཡོད་མ་རེད་བ། ཉེར་ལེན་རྒྱུ་ཟེར་མཁན་དེ་དཔེར་ན་སེམས་ཙམ་པ་འདྲ་བོ་ཅིག་ཡིན་པ་ན་ཉེར་ལེན་རྒྱུ་ལབ་སོང་ན་རྒྱུ་དེ་འབྲས་བུའི་ངོ་ལ་འགྲོ་དགོས་རེད་མ་ཞུ་གི་མ་རེད་བ། བག་ཆགས་དེ། བག་ཆགས་ཀྱི་སྟེང་དུ་ཡོད་པའི་ནུས་པ་དེ་ཉེར་ལེན་གྱི་རྒྱུ་བཞག་ནུས་པ་དེ་གི་རྒྱུ་བྱས་ནས་སྐྱེས་པ་རེད་ལབ་སོང་ན་ཉེར་ལེན་རྒྱུ་འགྲེལ་བཤད་རྒྱག་རོགས། བྱས་ཙང་ངོ་བོ་གཙོ་བོ་སྐྱེད་བྱེད་དང་ཁྱད་པར་གཙོ་བོ་སྐྱེད་བྱེད་ཀྱི་སྒང་ནས་ཉེར་ལེན་ལ་ལྷན་ཅིག་བྱེད་རྐྱེན་གསུངས་འགྲོ་གི་ཡོད་ཡིན་ཙང་ངས་ངོ་བོ་གཙོ་བོ་སྐྱེད་བྱེད་ཡིན་ཟེར། གྲུབ་མཐའ་གཉིས་ཀ་བྱས་ན་འགལ་བ་མེད་ཟེར་དེ་འདྲ་ཅིག་འཁྱེར་གྱི་ཡིན། སྐད་ཆ་ཆུང་འདྲི་དེ། རྒན་ལགས་ལ་ངས་བཀའ་འདྲི་ཞུ་ཡ་དེ་ལ། རྒན་ལགས་ཀྱིས་ད་གཟོད་སེམས་ཅན་སངས་རྒྱས་ཡ་ཡོད་མ་རེད། གསུངས་སོང་གི། ལགས་སོ་རྒན། འོ་དེ་འདྲ་བྱས་དུས་ད་སེམས་ཅན་སངས་རྒྱས་པ་མེད་པ་ཡིན་དུས། ད་གང་ཟག་དེ་གི་རྒྱུད་ཀྱི་གཞི་དེ་ཡང་སངས་རྒྱས་དགོས་དེ་རེད་པས། རྣལ་འབྱོར་མངོན་སུམ་ཁོ་རང་ཡང་སངས་རྒྱས་དགོས་ཟེར་དེ་རེད་པས། ལགས་སོ་ལགས་སོ། འོ་དེ་འདྲ་བྱས་དུས་ད་རྣལ་འབྱོར་མངོན་སུམ་སངས་རྒྱས་པའི་ཚེ་ན་གང་ཟག་དེ་གི་ལུས་ངག་ཡིད་གསུམ་ཚང་མ་ད་མེད་པ་ཆགས་འགྲོ་དགོས་རེད་པ། ལགས་འོང་རེད་རྒན། འོ་རེད་པ། ལགས་འོང་། ད་དེ་རིང་ཆགས་སོང་བ་ཡིན་ན། ད་དཔེར་ན་ང་ཚོ་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། སྟོན་པ་ཤཱཀྱ་ཐུབ་པ་དེ་གྲངས་མེད་གསུམ་ཚོགས་བསགས་གྲངས་མེད་གསུམ་སྒྲིབ་པ་སྦྱངས་ནས་སངས་རྒྱས་ནས་ཨ་ནི་འགྲོ་བའི་དོན་ལ་ཚུར་ཕེབས་འོང་རྒྱུ་ཟེར་མ་རེད་པས། ད་ག་རེ་མ་རེད་པས་ལགས། སངས་རྒྱས་ཤཱཀྱ་ཐུབ་པ་དེ་སྐྱེ་བ་སྔ་མ་གྲངས་མེད་གསུམ་ཚོགས་བསགས་གྲངས་མེད་གསུམ་སྒྲིབ་པ་སྦྱངས་ནས་མཐར་མངོན་པར་རྫོགས་པའི་སངས་རྒྱས་ནས་ཨ་ནི་འགྲོ་བའི་དོན་ལ་ཚུར་སྤྲུལ་སྐུ་ཕེབས་འོང་རྒྱུ་ཟེར་མ་རེད་པས། གང་ལྟར་འདི་ཐ་མ་དེ་གོ་མ་སོང་གི། འགྲོ་བའི་དོན་དུ་ཡང་། ལགས། ཨ་ལས་འགྲོ་བའི་དོན་དུ་ཚུར་སྣང་བ་ཤར་བ་མ་རེད་པས། རྒྱུ་མཚན་ག་རེ་རེད་ཟེར་ན། གྲངས་མེད་གསུམ་ལ་ཚོགས་བསགས་གྲངས་མེད་གསུམ་ལ་སྒྲིབ་པ་སྦྱངས་འདུག་མཁན་གྱི་རྒྱུ་སྔ་མ་ད་མེད་པ་ཆགས་ཚད་ཆགས་ཚར་བ་ད། ལགས་འོང་རེད། ད་དེ་མེད་པ་ཆགས་སོང་བ་ཡིན་དུས། དེ་ནི་ད་ཤཱཀྱ་ཐུབ་པ་དེ་སྐུ་སྐྱེ་གོང་མ་དེ་གི་ཁོ་རྒྱུད་ཚང་མ་ཚེ་སེམས་ཅན་དོན་ལ་ཡང་ཕེབས་པ་མ་རེད་ལབ་དགོས་རེད་པས། འོ་དེ། ལགས་འོང་རེད། དེ་ཡིན། ལགས་སོ་ཐུགས་རྗེ་ཆེ། གལ་ཡོད་མ་རེད་རྒན། ང་ཚོ་ཚིག་ལ་བལྟ་འོང་དུས་བསམ་པ་ལ་ད་འདི་ཡ་མེད་ཞུ་ལབ་སོང་བསམ་བསམ་འདྲ་ཞིག་ཡོད་རེད། བྱས་ཙང་ངས་ཚིག་ལ་བལྟས་ན་ཡ་མེད་ཞུ་ལབ་སོང་བསམ་བསམ་ཡོད་རེད། ངས་གྲྭ་ཚང་གི་ཐ་སྙད་བྱས་ཡིན་ད། གྲྭ་ཚང་ཐ་སྙད་བྱས་ན་ང་ཚོ་ལན་ང་ཚོ་ཧའུ་རེ་རྒྱག་སོང་ཟེར་གྱི་རོ། དེ་ལ་ཡ་མེད་རྒྱག་སོང་ཟེར་གྱི་རོ། ཡ་མེད་མ་རེད་དེ། སྟོན་པ་ཤཱཀྱ་ཐུབ་པ་ཨ་ལས་རྒན་སེང་ཡ་ད་ངས། ད་ངས་གསུང་ཡ་མ་ཞུ་ཡ་དེ་ག་རེ་རེད་ཟེར་དུས། བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་གྲངས་མེད་གསུམ་ལ་སྒྲིབ་པ་སྦྱངས་འདུག་མཁན་དེ་མེད་པ་སྟོན་པ་ཤཱཀྱ་ཐུབ་པའི་རྒྱུད་གཅིག་ཏུ་གྱུར་པའི་སེམས་ཅན་ཆོས་ཅན་ཡོད་ལབ་ན། སྔ་རབས་ཀྱི་སེམས་ཅན་རེད་དེ། དེ་རེད་བ། ད་འོ་དེ་མེད་ཚར་རེད། དཔེ་ཡག་པོ། འོ་དེ་མེད་པ་ཆགས་ཚར་བ། འོ་དེ་རེད། དེ་མེད་པ་ཆགས་ཚར་བ། དེ་མེད་ཚར་འདི་ལ་ང་ཚོ་གི་དོགས་པ་ཅིག་ཧ་ལས་པ་ཅིག་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་མ་རེད་ལབ་དགོས་རེད་བས་ཟེར། སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་མ་རེད་ལབ་དགོས་རེད་བས། ད་ངས་ཕར་ཞུ་དགོས་ཀྱིན། ངས་ཕར་ཞུ་དགོས་ཀྱིན། སངས་རྒྱས་མ་རེད་ལབ་དགོས་རེད་བས་ལབ། ངས་ཞུ་ངས་ཞུ། སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་མ་རེད་ལབ་དགོས་རེད་བས་ལབ། ངས་ཞུ་དགོས་བྱེད་ཀྱིན། ང་ཚོ་མདང་དགོང་གི་འདོད་ཆགས་སྤང་དགོས་རེད་ང་ཚོ། ང་ཚོ་མདང་དགོང་གི་འདོད་ཆགས་སྤང་དགོས་ཡོད་མ་རེད་བ་ཀྱིན། མདང་དགོང་། ཁ་སང་། ཁ་སང་གི་འདོད་ཆགས་མདང་དགོང་འདོད་ཆགས་ང་ཚོ་སྤང་དགོས་ཡོད་མ་རེད་བ། འོ་དགོས་རེད་བ། ཡོད་མ་རེད་བ། དེ་ག་ན་ག་རེ་བྱས་ནས་ཟེར་དཔེར་ན་ཁ་སང་གི་འདོད་ཆགས་མེད་པ་ཆགས་ཚར། མདང་དགོང་འདོད་ཆགས་མེད་པ་ཆགས། མདང་དགོང་གི་ང་རང་མེད་པ་ཆགས་ཚར་ར། དེའི་ནང་བཞིན་གྱི་ཚོགས་བསགས་ཀྱི་ཚོགས་བསགས་ནས་སྒྲིབ་པ་སྦྱང་མཁན་གྱི་སྟོན་པ་ཤཱཀྱ་ཐུབ་པ་དེ་སངས་རྒྱས་པའི་གི་སྐབས་ལ་ཚོགས་བསགས་སྒྲིབ་སྦྱང་བྱས་སྟོན་པ་ཤཱཀྱ་ཐུབ་པ་དེ་འགག་ཚར་རེད། ཁ་སང་འདོད་ཆགས་གཉེན་པོ་མེད་ཨ། ད་དཔེ་ཡག་པོ་གི། ད་འཇིགས་མེད་དགེ་ལྡན། དཔེ་ཡག་པོ་གི། འཇིགས་མེད་དགེ་ལྡན། སྐུ་མདུན་སྐུ་མདུན་ཁོ་རང་ནང་ལོགས་ལ་བསྡད་པ་ནས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། རྒན་ལགས་ལ་དྲི་བ་ཅིག་ཞུ་ཡ་འདུག་ར། དྲི་བ་འདི་ག་རེ་ཟེར་ན། ད་གིན་རྒན་ལགས་ཀྱིས་བྱང་སེམས་འཕགས་པའི་མཉམ་གཞག་སྐབས་སུ་ཡང་ཀུན་གཞི་རྣམ་ཤེས་ཡོད་རེད་འདྲ་ཅིག་གསུངས་གནང་སོང་ར། ལགས་སོ། ཨ་ལས་ལགས་སོ། དེ་འདྲ་གསུངས་ཡོད་དུས། ཀུན་གཞི་རྣམ་ཤེས་དེ་སེམས་སེམས་བྱུང་གང་རུང་ར་བ། ལགས་སོ། སེམས་སེམས་བྱུང་གང་རུང་ཡིན་དུས། རྗེ་མི་བསྐྱོད་རྡོ་རྗེ་གིས་རྗེ་བཙུན་ངལ་གསོ་ནང་ལོགས་ག་རེ་གསུངས་ཡོད་ལབ་དུས་སྐབས་སུ། ཕལ་ཆེར་དེ་རྗེ་རིན་པོ་ཆེ་ལ་དགག་པ་གནང་རྒྱུ་འདྲ་བོ་ཅིག་ཡོད་རེད། འོ་རྗེ་རིན་པོ་ཆེ་ཁོང་རྣམ་པ་ཡིས་གསུངས་ན། བྱང་སེམས་འཕགས་པའི་མཉམ་གཞག་ཡེ་ཤེས་སྐབས་སུ་ཡང་ཀུན་རྫོབ་སེམས་བསྐྱེད་ཅིག་ཡོད་རེད། དེ་ནང་བཞིན་དུ་སངས་རྒྱས་ས་ལ་ཡང་ཀུན་རྫོབ་སེམས་བསྐྱེད་ཅིག་ཡོད་རེད་དེ་གསུངས་ཡོད་དུས། འོ་ད་རྗེ་བཙུན་ངལ་གསོ་ནང་དགག་པ་ག་འདྲས་རྒྱག་ཡོད་ལབ་དུས་སྐབས་སུ། སངས་རྒྱས་ཀྱི་ས་ལ་ར་བ། སངས་རྒྱས་ས་ལ་ཕར་བཞག་ཤོག་དེ་ནི། བྱང་སེམས་འཕགས་པའི་མཉམ་གཞག་སྐབས་སུ་ཡང་སེམས་སེམས་བྱུང་གི་རྒྱུ་བ་གཏན་ནས་མེད་པ་ཡོད། གཏན་ནས་མེད་པ་ཡོད། གཏན་ནས་མེད་པ་རེད། དེ་འདྲའི་གསུངས་པའི་ལུང་དང་འགལ་བ་འདྲ་ཆགས་ཀྱི་འདུག་དེ་གི་འགྲེལ་བཤད་ཅིག་གནང་རོགས་གནང་། ལགས་སོ་རེད། ད་འཕགས་པའི་མཉམ་གཞག་ན་ཀུན་རྫོབ་སེམས་བསྐྱེད་ཡོད་རེད་ཡོད་མ་རེད་དྲི་བ་བཏང་དུས། ཨ་ནི་སངས་རྒྱས་ས་ན་ཀུན་རྫོབ་སེམས་བསྐྱེད་ཡོད་རེད་ཡོད་མ་རེད། སེམས་བསྐྱེད་ཡོད་རེད་ཡོད་མ་རེད་དྲི་བ་བཏང་དུས་ཙམ་པ་ལ་ལན་རྗེ་བཙུན་ངལ་གསོ་ལན་བསྐྱོན་དུས། སངས་རྒྱས་ས་ན་ལྟ་ཅི་སྨོས། འཕགས་པའི་མཉམ་གཞག་ན་ཡང་སེམས་སེམས་བྱུང་གི་རྒྱུ་བ་ཡོད་མ་རེད་གསུངས་པ་རེད་བ། རྒན་ད་ལྟ་དྲི་བ་དེ་དེ་རེད་བ། དེ་རེད། སྐར་མ་ཉི་མ། ད་འཕགས་པའི་མཉམ་གཞག་ནང་ལོགས་ལ་སེམས་སེམས་བྱུང་ཡོད་མ་རེད་ཟེར་མཁན་དེ། སྤྱིར་བཏང་གི་ཚིག་གི་འགྲོས་ལྟ་བ་ཡིན་པ་ན་ད་ག་རེད་བསམ་བསམ་འདྲ་བྱོས། འཕགས་པའི་མཉམ་གཞག་ནང་ལ་གཙོ་སེམས་མེད། འཁོར་སེམས་བྱུང་མེད། ཡིན་ན་ཡང་ཀུན་གཞི་རྣམ་པར་ཤེས་པ་མེད་ཟེར་མཁན་དེ་གསུང་གི་མ་རེད། རྗེ་བཙུན་ངལ་གསོ་ཁོ་རང་བྱས་པ་ཡིན་པ་ཡིན་ན་ཡང་། འཕགས་པའི་མཉམ་གཞག་འགོག་པའི་སྙོམས་འཇུག་གི་གནས་སྐབས་ན་ཡང་ཀུན་གཞི་རྣམ་ཤེས་ཡོད་པ་དེ་རྗེ་བཙུན་ངལ་གསོ་སྨད་ཆ་ད་ལྟ་སྐབས་ལྔ་པ་གི་ག་ཚོད་འགྲེལ་བ་ཁ་ཐུག་དེ་ལ་འགོག་པའི་སྙོམས་འཇུག་གི་གནས་སྐབས་ན་ཡོད་པ་གསུངས་ཡོད་རེད། བྱས་ཙང་། ངས་གཞུང་ནང་ལ་གསལ་པོ་གསལ་རྐྱང་དེ་འདྲ་མེད། ཡིན་ན་ང་ཞིབ་ཆ་ག་རེ་བྱེད་ཀྱི་ཡིན་ལབ་བསམ་པ་ལ། འཕགས་པའི་མཉམ་གཞག་ནང་ལོགས་ལ། གཙོ་སེམས་མེད། འཁོར་སེམས་བྱུང་མེད། ཡིན་ན་ཡང་ཀུན་གཞི་རྣམ་པར་ཤེས་པ་དེ་ཡོད་ཟེར་བཤད་ཀྱི་ཡིན། ང་ཚོ་གཙོ་བོ་སེམས་དང་འདི་གི་འཁོར་རེད་ཟེར་བྱས་རེད་བ། འོ་དེ་མེད་ཟེར་ནས་ཞུ་གི་ཡིན། སྐར་མ་ཉི་མ། དེའི་རྗེས་ལ་དོན་བརྒྱུད་རྒྱལ་མཚན། ད་འདི་ཁ་སང་ཞུ་བ་རེད། ཤོག་གྲངས་80་ནང་ལ་རེད་ཤག་ད་ཕལ་ཆེར་ད་འདི་དེ་ནས་དྲི་བ་འདི་འདི་རེད། འདི་དང་འབྲེལ་ཡོད་ཀྱི་དྲི་བ་ཅིག་ད་ཅིན་མང་པོ་ཅིག་སླེབས་བྱུང་། དེ་ཡིན་ནའི་དེ་ནི་ངས་ཅིག་ཞུ་ཆོག་ཅེས། ངས་དེ་ཏོག་ཙམ་མ་འགྲོ་ཅིག་ད་དེ་རྣལ་འབྱོར་མངོན་སུམ་ལ་བདག་མེད་རང་མཚན་གསལ་བར་སྣང་ཡང་ཟེར་ཅིག་གསུངས་གནང་གི་འདུག་བ་ལ། ལགས་སོ། རྣལ་འབྱོར་མངོན་སུམ་ལ་བདག་མེད་རང་མཚན་གསལ་བར་སྣང་ཡང་བདག་ཏུ་གྲུབ་པ་བཀག་ཙམ་གྱིས་བློ་ཆོས་སྣང་བར་ཁས་མི་ལེན་ལ་ཟེར་ནས་གསུངས་གནང་འདུག་བ། དེའི་གཞུག་གུ་ལ་ད་གང་བྱེད་གང་ལྟར་རྡོ་ཧྲིལ་གྱིས་བསྒྲིལ་བ་ཡིན་པ་ཡིན་ན། རྣལ་འབྱོར་མངོན་སུམ་ལ་དེ་ནས་རང་མཚན་རྐྱང་པ་མ་གཏོགས་སྣང་གི་མེད་པ་ཅིག་གསུངས་འདུག་དྲན་གྱི་འདུག་ད་ག་རང་རེད་པས་ལ། ལགས་སོ། རེད། དེ་འདྲ་ཡིན་སོང་ཡིན་པ་ཡིན་ན་དེ་ནས་རང་མཚན་དང་དངོས་པོ་གཉིས་པོ་དེ་ཡིན་ཁྱབ་ཏུ་བཞེད་ཀྱི་ཡོད་རེད་པས། བཞེད་ཀྱི་ཡོད་མ་རེད། ད་རང་མཚན་ཡིན་ན་རང་མཚན་ཡིན་ན་དངོས་པོ་ཡིན་པའི་གི་ད་དེ་འདྲ་བཤད་ན་མ་བཤད་ན་འགྲིག་འདུག་རང་མཚན་ཡིན་ན་དངོས་པོ་ཡིན་པའི་ཁྱབ་པ་བཞེད་ཀྱི་ཡོད་རེད་པས། བཞེད་ཀྱི་ཡོད་མ་རེད། ལགས་སོ། རེད། བཞེད་ཀྱི་ཡོད་སོང་བ་ཡིན་པ་ཡིན་ན་བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པའི་གི་རྣལ་འབྱོར་མངོན་སུམ་དེ་གི་འགོག་བདེན། རྣལ་འབྱོར་མངོན་སུམ་དེ་ལ་འགོག་བདེན་ཨ་ནི་སྣང་བར་ཏན་ཏན་བཞེད་ཀྱི་ཡོད་རྒྱུ་རེད་ཕལ་ཆེར། ལགས་སོ། བཞེད་ཀྱི་ཡོད་པ་ཡིན་ན་འགོག་བདེན་དེ་དེ་ནི་དངོས་པོ་ཡིན་པར་ཆགས་འགྲོ་གི་མ་རེད་པས། ལགས་སོ། བྱས་ཙང་ཨ་ནི་དེ་འདྲའི་ཨ་ནི་མི་ཆགས་པའི་གི་ཚུལ་ག་འདྲ་ཡིན་པ་གསལ་བཤད་ཨ་ནི་གསལ་གསལ་ཏིག་ཏིག་ཅིག་གནང་རོགས་བྱེད་ཟེར། དེས་མཚོན་པའི་དྲི་བ་མང་པོ་འདུག་སྟེ་དེ་ཅིག་ད་ལྟ་གནས་སྐབས་དེ་ལན་གནང་རོགས་བྱེད། ངས་གསལ་བཤད་བཟོ་བ་གི། དྲི་བ་ཐུགས་རྗེ་ཆེ་རོགས་རྒན། ད་ཡིན་ན་ང་དེ་ཚོ་མ་སྤྱི་བཏང་མ་བཤད་ལ་ཏེས་ཏེས་ང་མ་བདེ་བ་བྱེད་ཡོད་རྒན། གང་ཡིན་ཟེར་ན་ང་ཚོ་དཔེ་ཐུན་མོང་མ་ཡིན་པ་མ་འདྲ་བ་ཞུ་ཆོད། ད་ངས་ཡང་ཁོ་ང་རང་འགྲོ་བྱས་ན་དང་པོ་ད་དུང་མགོ་རྨོངས་འགྲོ་སྟེ། ག་རེ་ལབ་དུས་ཙམ་པ་ལ་འགོག་བདེན་དངོས་པོ་རེད་རྒན། འགོག་བདེན་དངོས་པོ་རེད་གསུང་གི་རེད། ངས་མ་འདྲ་བ་ཡོད་རེད་ཞུས་ཏེ་དེ་ཡིན། འགོག་བདེན་དངོས་པོ་རེད་གསུང་། འགོག་བདེན་དེ་ག་རེ་ལབ་དུས་ཙམ་པ་ལ་འགོག་བདེན་དེ་ཡང་ཨ་ནི་དགག་བྱ་བཀག་པ་ཙམ་དེ་མ་རེད། སྤང་བྱ་སྤངས་པའི་རྗེས་ཀྱི་འགོག་བྱེད་དོན་དམ་བདེན་པ་ལ་བཞེད། དོན་དམ་བདེན་པ་དེ་ཡང་གཉིས་སུ་མེད་པའི་ཡེ་ཤེས་ལ་བཞེད་པ་ཡིན་ནོ་ཞེས་བྱས་རྗེ་བཙུན་ངལ་གསོ་དེ་གསུང་གི་རེད། མ་རེད་ལ། དེ་ཡིན་ཙང་། མ་རེད་ལ། ད་ལྟ་དེ་ངེད་ཀྱི་དྲི་བ་དེ་ད་ལྟ་ཡ། བྱས་ཙང་། རྣལ་འབྱོར་མངོན་སུམ་དེ་ལ་འགོག་བདེན་གནང་གི་རེད། ངེད་ཀྱི་དྲི་བ་དེ་ཏག་ཏག་བྱུང་མ་སོང་ལ། ངེད་ཀྱི་དྲི་བ་དེ་མདོ་སྡེ་པ་གཞི་བཟུང་བྱས་ནས་ཨ་ནི་དྲི་བ་དེ་ཕུལ་གི་ཡོད་ལ། ལགས་སོ་ལགས་སོ། མདོ་སྡེ་པ་གཞི་བཟུང་བྱས་ནས། མདོ་སྡེ་པ་གཞི་བཟུང་བྱས་པ་ཡིན་པ་ཡིན་ན། ཨ་ནི་རྣལ་འབྱོར་མངོན་སུམ་ལ་འགོག་བདེན་གནང་ཟེར་ནས་བཞེད་ཀྱི་མ་རེད། དེ་ནས་བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པའི་གི་ཨ་ནི་ཡེ་ཤེས་དེ་ལ་བདེན་པ་བཞི་ཆ་མངོན་སུམ་དུ་མི་སྣང་། བདེན་པ་གསུམ་ཁོ་ན་མངོན་སུམ་དུ་སྣང་ཟེར་དགོས་ཀྱི་ཡོད་རེད་པས་བྱས་ན། སྣང་ཤེས་ཀྱི་མེད། བྱས་ན་ཨ་ནི་བདེན་བཞི་རྣལ་འབྱོར་མངོན་སུམ་དེ་ལ་བདེན་བཞི་རྟོགས་པའི་རྣལ་འབྱོར་མངོན་སུམ་དེ་གིས་བདེན་བཞི་རྟོགས་དང་མི་རྟོགས་ཟེར་ན། བདེན་བཞི་རྟོགས་པའི་རྣལ་འབྱོར་མངོན་སུམ། སྤྱི་བཏང་གི་ཆོས་ཅན་ཁག་པོ་ཡིན་གྱི། བདེན་པ་བཞི་ཀ་རྟོགས་པའི་གི་རྣལ་འབྱོར་མངོན་སུམ་ཟེར་མཁན་དེ། ད་བདེན་བཞི་མི་རྟག་སོགས་16་བསྒོམས་པ་ལ་བརྟེན་ནས་ག་རེ་རྟོགས་ལབ་དུས་བདག་མེད་རང་མཚན་གསལ་བ་རྟོགས་གསུངས། བདག་མེད་པ་གསལ་བ་རྟོགས་གསུང་གི་རེད་དེ། བདག་ང་ཚོ་དེ་འགོག་བདེན་མེད་དགག་དེ་མངོན་སུམ་དུ་རྟོགས་མ་རྟོགས་ཟེར་མཁན་དེ་འདི་སྐད་ཆ་དེ་ཡོད་མ་རེད་གི། ལགས་སོ། ཐུགས་རྗེ་ཆེ། ད་དེ་ལ་ངས་འདི་རེད་ཞེས་བྱེད་མི་འདུག་གང་ཡིན་ཟེར་ན། ལགས་སོ། ཐུགས་རྗེ་ཆེ། ངའི་དྲི་བ་ཅིག་ཡོད་རོགས། དེ་རྣམ་གཞག་དེ་ཡོད་མ་རེད། ཨོ་ངས། ངའི་དྲི་བ་དེ་ག་རེ་ཡིན་ཟེར་ན་རྒན་ལགས་ད་ལྟ་དེ་རྒན་གྱིས་ད་ལྟ་དེ་རྩོམ་ཤོག་ནང་ལོགས་ལ། དེས་ན་སར་གནས་ཀྱི་མཉམ་གཞག་སྣང་མེད། སྣང་མེད་རྣལ་འབྱོར་མངོན་སུམ་དེ་ནི་རང་ལས་གཞན་པའི་ཡུལ་རིག་ཏུ་མེད་ཅིང་རང་ངོ་གསལ་ཙམ་གྱི་རང་རིག་མངོན་སུམ་ཡིན་ནོ་གསུངས་འདུག་ལའོ་ལའོ། དེ་ཡིན་དུས་ད་སྣང་མེད་ཀྱི་རྣལ་འབྱོར་མངོན་སུམ་དེ་ཁྱེད་རང་གི་རང་རིག་མངོན་སུམ་རེད་རོ། ལགས་སོ། དེ་ནས་གསུངས་ཡོང་དུས་ དེ་ནས་སྣང་མཆེད་ཀྱི་རྣལ་འབྱོར་མངོན་སུམ་ཡང་རང་རིག་ཉིད་དུ་ཁས་ལེན་གྱི་ཡོད་པས། གལ་སྲིད་སྣང་མཆེད་ཀྱི་རྣལ་འབྱོར་མངོན་སུམ་དེ་ཡང་རང་རིག་ཏུ་ཁས་ལེན་གྱི་ཡོད་ན། རྣལ་འབྱོར་མངོན་སུམ་དེ་ག་རེ་ཟེར་དགོས་རེད། ཨ་ནི་རང་རིག་ཉིད་དུ་ཁས་ལེན་དགོས། རྣལ་འབྱོར་མངོན་སུམ་གྱི་ངོ་བོར་གྱུར་པའི་གཞན་རིག་མངོན་སུམ་ཅིག་ཡོད་མ་རེད་པས། ད་ག་ནང་བཞིན་གྱི་རེད་བ། ཨ་ནི་སངས་རྒྱས་དེ་ཨ་ནི་ག་རེ་ཟེར་དགོས་རེད། རང་རིག་ཉིད་དུ་སངས་རྒྱས་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ་པ་ཁས་ལེན་ག་འདྲ་འདུག་རེད་བ། ཁྱེད་རང་གིས་གལ་སྲིད་འདི་ནས་ལབ་པ་ཡིན་ན་ངའི་དྲི་བ་འདི་དེ། ལགས་སོ། སྣང་མེད་རྣལ་འབྱོར་མངོན་སུམ་རང་རིག་མངོན་སུམ་གསུངས་བཤད་འདུག་ཨོ། སྣང་མེད་རྣལ་འབྱོར་མངོན་སུམ་དེ་ཁྱེད་རང་གི་རང་རིག་རེད་ལབ་ཡོང་དུས་སངས་རྒྱས་ཁོ་རང་རང་རིག་རེད་པས། ལགས་འོང་རེད། རེད་བ། ལགས་འོང་། སངས་རྒྱས་ཁོ་རང་རང་རིག་ཡིན་ན། རྣལ་འབྱོར་མངོན་སུམ་གྱི་ངོ་བོར་གྱུར་པའི་གི་ག་རེ་ཟེར་དགོས་རེད། གཞན་རིག་མངོན་སུམ་ཅིག་ཁས་ལེན་གྱི་མ་རེད་པས། རྣལ་འབྱོར་མངོན་སུམ་ངོ་བོར་གྱུར་པའི་གཞན་རིག་མངོན་སུམ། ངས་གསལ་པོ་ཞུ་དགོས་རྒན། རང་རིག་མངོན་སུམ་ཟེར་མཁན་དེ་རྩ་བ་ཁྱོན་ནས་མ་འཁྲུག་རོགས་བྱེད། ཨ་མ་དང་མནའ་མ་གཉིས་རྩ་བ་ཁྱོན་ནས་མ་ནོར་རོགས་བྱེད། རང་རིག་མངོན་སུམ་ཟེར་མཁན་དེ་ང་ཚོ་ད་ལྟ་མདོ་སྡེ་པའི་གི་གཞན་རིག་མྱོང་བྱར་གྱུར་པའི་གི་རང་རིག་ཞེས་ཟེར་བ་དེ་མ་རེད། རང་རིག་མངོན་སུམ་ཟེར་མཁན་དེ་ད་དེ་ང་རང་གི་འགྲེལ་བཤད་ཡིན་ད། རྣལ་འབྱོར་མངོན་སུམ་རང་རིག་མངོན་སུམ་རེད་ཟེར་མཁན་དེ་ག་རེ་ཟེར། རིག་བྱ་རིག་བྱེད་ཐ་དད་དུ་མེད་པའི་ཨ་ནི་མྱོང་བ་གསལ་རིག་ཡིན་པ་ཡིན་ཙང་ཁོ་ལ་རང་རིག་ཟེར་གྱི་རེད། མ་རེད། སྐབས་དེ་དུས་བཤད་པའི་གི་མ་ལྟ་མཁན། དཔེར་ན་ང་ཚོ་མངོན་སུམ་ཞིག་གིས་ཟླས་ཕྱེ་བའི་རང་རིག་མངོན་སུམ་ཞིག་ཡོད་རེད། ངས་དེ་ཤེས་ཀྱི་མེད་མཁན། དེ་ཅི་ནི་མ་རེད་ལབ་ངས། མངོན་སུམ་ཞིག་ཟླས་ཕྱེ་བའི་རང་རིག་མངོན་སུམ་རེད་ཞུ་ན། ཐུགས་རྗེ་ཆེ། འགྲིག་སོང་། འགྲིག་སོང་། མངོན་སུམ་ཞིག་ཟླས་ཕྱེ་བའི་རང་རིག་མངོན་སུམ། ཐུགས་རྗེ་ཆེ། དུས་ཚོད་དེ་རྫོགས་སོང་། ཨ་ནི་དེ་ཚན་མང་པོ་ཞིག་འདུག་ཨ་ནི་ཚང་མ་ལ་གོ་སྐབས་ཕུལ་ཐུབ་མ་སོང་། དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཁྱེད་རྣམ་པས་མཁྱེན་སོང་། རྣལ་འབྱོར་མངོན་སུམ་གྱི་ཉེར་ལེན་ལ་ཨ་ནི་སྦྱོར་ལམ་ཆོས་མཆོག་འདི་འདྲས་བཞག་གི་མ་རེད། རྣལ་འབྱོར་མངོན་སུམ་གྱི་ཉེར་ལེན་འདི་ལ་ག་རེ་བཞག་པ་ཟེར་ན། རང་ཉིད་ཀྱི་རྒྱུད་ལ་ཡོད་པའི་རང་བྱུང་གི་ཡེ་ཤེས་ལ་ན་འདྲ་གཞི་ལ་ཡོད་པའི་འདི་བཞག་གི་རེད། སྟོང་པ་ཉིད་ཟེར་དེ་དགག་བྱ་ཕར་བཀག་ཙམ་གྱི་རྟག་པ་ལ་བཞག་གི་མ་རེད། ནང་གི་ཤེས་པ་བཀག་པའི་ཤེས་པ་གསལ་རིག་གི་ཆ་ལ་བཞག་གི་རེད། རེད་བ། དེ་འདྲས་བྱས་ནས་བཤད་དགོས་རེད། སེམས་ཅན་སངས་རྒྱས་ཟེར་དེ་ད་ལྟ་ང་རང་ཚོ་སེམས་ཅན་ཟེར་དེ་ང་ཚོ་ཅིག་ལྟ་བྱོས་ར་དེ་འདྲས་སངས་རྒྱས་ལབ་ཀྱི་མ་རེད། འདི་ད་ལྟ་ང་རང་ཚོ་སངས་རྒྱས་ཟེར་དེ་གཞི་ལ་ཡོད་པའི་གི་གང་ཟག་ལབ་དགོས་མ་རེད་པས། དེ་ཉིད་སངས་རྒྱས། ད་དེ་འདྲ་བྱས་ནས་རེད། ད་དེ་འདྲ་རེ་བ་ཅིག་གསུངས་སོང་དྲན་སོང་། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།